དེབ་མཐུག་པོ་འདི་ཅིག་གཟིགས་རྒྱུ་བྱས། དེབ་མཐུག་པོ་འདི་གི་ནང་ནས། ཨ་ལས་འདི་རེད་མི་འདུག་ཨ། དེབ་མཐུག་པོ་འདི་གི་ནང་ནས་ཤོག་གྲངས་འདི་ལ་གཟིགས་ཨ། 279། 279་ལ་གཟིགས་ཨ། 279་རྙེད་སོང་བས། ཤོག་གྲངས་279། དེབ་མཐུག་ག་དེ། སྲབ་པ་དེ་མ་རེད་ད། མཐུག་ག་དེ། དེ་སྐྱོན་ཆེ་མི་འདུག་ཨ། སྐད་འགྲིག་འདུག་ཨ། ཡ་འགྲིག་སོང་ཨ། 279་གཟིགས་ཨ། ད་འདི་གི་དཀྱིལ་དེ་ལ་གཟིགས་ད། ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་འདུག་པས། འདུག་པས། འོ་དེ། ད་འདི་ཨ་ནི་དབྱིན་ཇི་སྐད་ནང་ལ་daily practice ལབ་ཡ་དེ་རེད་ད། ཉི་མ་རེ་རེ་གི་ནང་ལ་སྒོམ་ཉམས་ལེན་བྱེད་སྟངས་ཟེར་དེ་རེད། ད་འདི་ཡིན་ཙང་། དང་པོ་ཉིད་ལ་ངས་ཁྱེད་རང་ཚོ་ལ་ཡ་གོ་བདེ་པོ་ཅིག་ཡོང་ཡའི་དོན་དག་ལ་ཡ། ཨ་ནི་ཉིན་རེའི་ཉམས་ལེན་བྱས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཞུ་གི་ཡིན་ད། དེ་དེབ་ནང་གཟིགས་ཨ། གསུམ་པ་བྱེ་བྲག་ཏུ་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་མདོར་ཙམ་བཤད་པ་ལ། ཐོག་མར་ཉིན་རེའི་ཉམས་ལེན་བྱེད་པ་ལ་སྤྲོ་བ་སྐྱེ་བའི་ཕྱིར་འདི་ཉིད་གལ་ཆེན་ཡིན་པའི་སྐོར་ཅུང་ཟད་བཤད་ན། ཉི་མ་རེ་རེ་ནས་ཉམས་ལེན་མེད་པར་རང་སེམས་ཆགས་སྡང་ཉོན་མོངས་ཁོ་ནའི་དབང་དུ་བཏང་ནས་སྡིག་པ་གསོག་གིན་བྱས་ཏེ། ཉི་མ་དང་བདུན་ཕྲག་ཟླ་བ་ལོ་བཅས་མི་ཚེ་བསྐྱལ་བ་ཡིན་ན། རང་ཉིད་ལ་དུད་འགྲོ་སོགས་ལས་ཁྱད་པར་དུ་འཕགས་པའི་མི་ལུས་ཤིག་ཐོབ་ཡོད་ཀྱང་། དེས་དོན་མེད་སྟོང་ཟད་དང་འཕྲོ་བརླག་ཏུ་བཏང་བ་ཡིན། འདུག་པ། འོ་དེ་པེན་སིལ་རྟགས་རྒྱབ། ཨ་ལེ་དེ་བཞག་པེན་སིལ་རྟགས་རྒྱབ། བྱས་ཙང་ད་འདི་དགོངས་པ་ཡག་པོ་བཞེས་དགོས་རེད། རེད་སོང་ཨ། ད་འདི་ག་འདྲས་དགོངས་པ་བཞེས་དགོས་རེད་ལབ་ན། ཁ་སང་ཞུས་པ་ནང་བཞིན་ཕྱོགས་གཅིག་ནས་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་འཕྲོ་བརླག་བཏང་ན་ཕངས་པོ་ཞེ་པོ་རེད། གཅིག་བྱས། གཉིས་པ་དེ། དལ་འབྱོར་ཚང་བའི་མིའི་ལུས་རྟེན་གྱི་ནང་ལ། མི་ཚེ་གཅིག་གི་དུས་ཚོད་ཅིག་བསྡད་ཀྱི་ཡོད་རེད། ཁ་ཤས་ལོ་གཅིག་གཉིས་བསྡད་ཀྱི་རེད། ཁ་ཤས་ལོ་10། ཁ་ཤས་ལོ་30 40། ཁ་ཤས་རྒན་འཁོགས་བར་དུ་བསྡད། གང་ལྟར་80 90 100་ཅིག་བསྡད་བྱས་མཐའ་མར་གྲོངས་འགྲོ་བ་རེད། དེ་འདྲའི་གི་འདས་པའི་དུས་ཚོད་དེ་ལ་ཨ་ནི་ཆོས་ཅིག་བྱས་ནས་མི་ཚེ་སྐྱེལ་དགོས་རེད་མ་གཏོགས། ཆོས་མ་བྱས་པའི་ཐོག་ནས་མི་ཚེ་སྐྱེལ་ན་དུས་ཚོད་འདི་ཚང་མ་འཕྲོ་བརླག་བཏང་གི་ཡོད་རེད་ལབ་པ་རེད་ད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་ད་ཆོས་ཅིག་བྱས་ནས་ཨ་ནི་མི་ཚེ་སྐྱེལ་དགོས་ཡ་གི་རྒྱུ་མཚན་ག་འདྲ་རེད་ཟེར་ལབ་པ་ཡིན་ན། ཉི་མ་རྟག་པར་ར་ཞིག་བྱེད་དགོས་ག་རེ་རེད་ལབ་ན་ད་འདི་རེད། བཅོམ་ལྡན་འདས་ཀྱིས་མདོ་ལས། རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས་གསུངས་རེད། བྱས་ཙང་ང་ཚོ་བསམ་བློ་ཡག་པོ་བཏང་ཡིན་ན་ང་ཚོ་སོ་སོ་ནད་པ་ནང་བཞིན་རེད། འདོད་ཆགས་ཀྱི་ན་ཚ། ཞེ་སྡང་གི་ན་ཚ། གཏི་མུག་གི་ན་ཚ། ཕྲག་དོག་གི་ན་ཚ། དེ་འདྲའི་གི་དཔེ་སེམས་ཀྱི་ནང་ལ་སེམས་ཀྱི་སྐྱོན་དང་འབྲེལ་བའི་ན་ཚ་སེམས་ཀྱི་ནང་ལ་ཁེངས་བསྡད་ཡོད་ད། དེ་འདྲ་ཡིན་པ་ཡིན་ད། དེ་འདྲའི་གི་ན་ཚ་འདི་གའི་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། དཔེར་ན་ང་རང་ཚོ་རླུང་མཁྲིས་བད་ཀན་གསུམ་གྱི་རྐྱེན་པས་ཨ་ནི་ཅིག་ཁྲག་གི་ན་ཚ་གཅིན་སྙི་ན་ཚ་ཡོད་ན་ག་རེ་བྱེད་དགོས་རེད་ཟེར་དུས་ཨེམ་ཆི་བསྟེན་བྱས་སྨན་དེ་ལེན་དགོས་རེད་བ། སྨན་དེ་ཟ་ན་ཕན་གྱི་རེད་བ། དེ་ནང་བཞིན་ང་ཚོ་གི་དཔེ་དེ་འདྲའི་གི་དཔེ་སེམས་ཀྱི་ནང་ལ་དཔེ་ན་ཚ་སྡུག་ཅག་སྐྱོན་འདི་འདྲའི་འདྲ་པོ་ཅིག་ཡོད་པ་དེ་མེད་པ་བཟོ་ཡ་ལ། སྨན་པ་ལྟ་བུ་ཆོས་ཀྱི་བླ་མ་བསྟེན་ནས་ཨ་ནི་སྨན་ལྟ་བུའི་ཆོས་དེ་ཨ་ནི་རང་གི་ངོས་ནས་ཐོས་བསམ་བྱས་ནས་ཉམས་ལེན་བྱེད་དགོས་ད། སྒོམ་ཉམས་ལེན་བྱེད་དགོས་རེད། དེ་དཔེ་དེ་སྦྱར་སོང་བ་ད་གིན། འོ་དེ་རེད། དེ་བར་དུ་གསལ་རུ་ཕྱིན། ད་གཞི་ནས་གཅིག་ག་རེ་ཡོད་རེད་ལབ་ན། ཆོས་ཉམས་ལེན་ད་བྱེད་ཆོག་རེད། ཡིན་པ་ཡིན་ན་ཡང་ས་ག་ཟླ་བ་འདྲ་པོ་ལ་བྱེད་ཀྱི་ཡིན། ཚེས་བཟང་དུས་བཟང་ལ་བྱེད་ཀྱི་ཡིན། དུས་རྒྱུན་ཡོང་ས་མ་རེད་ཟེར་གྱི་ཡོད་རེད་བ། ད་འདི་ག་འདྲ་འདྲ་བོ་ཆགས་རེད། གཅིན་སྙི་ན་ཚ་དང་ཁྲག་གི་ན་ཚ་སྡུག་ཅག་ཡོད་པ་བྱས། ཨེམ་ཆི་གིས་སྨན་ཟ་དགོས་རེད་ལབ། ཁོས་གིས་ཨེམ་ཆི་ལ་ཡ། ང་ཨ་ནི་ས་ག་ཟླ་བ་དང་ཚེས་བཟང་དུས་བཟང་ལ་སྨན་ཟ་གི་ཡིན་ཞེས་ཟ་གི་མེད་ལབ་ན་ག་རེ་ཆགས་རེད་ད་འདི། ཁྱད་མཚར་རེ་ཆགས་འདུག་བ། ཨ་ནི་ང་ཚོ་རབ་ཏུ་བྱུང་བ་འདྲ་བོ་དེ་འདྲ་དང་ཡང་མི་མང་ནང་ནས་ཡང་འགའ་ཤས་ཀྱིས་ཨ་ནི་ལོ་གཅིག་ལ་ཡང་ཟླ་བ་གཅིག་གཉིས་མཚམས་དེ་དུས་ཨ་ནི་ཡག་པོ་བྱེད་ཀྱི་ཡིན། དེ་མིན་ཡང་མེད་ལབ་ན་ཧ་ལམ་སྨན་དེ་ཟླ་བ་གཅིག་གཉིས་ཟ་གི་ཡིན་ཞེས་ཟ་གི་མེད་ལབ་པ་འདྲ་བོ་ཅིག་ཆགས་པ་རེད་བ། བྱས་ཙང་འདི་ཡིན་དུས་ ནད་པ་ཞིག་གི་ངོས་ནས་སོ་སོའི་ན་ཚ་ཡག་པོ་ཅིག་དྲག་པ་ལ་ཨེམ་ཆི་གིས་ལབ་པ་ནང་བཞིན་སྨན་དེ་ཉི་མ་རྟག་པར་ཟ་བ་ཡིན་ན། ཁོ་ཉི་མ་ཉི་མ་གི་སྨན་གྱི་ནུས་པ་ཐོན་ནས་ཕན་ཐོགས་ཡོད་རེད་བ། དེ་ནང་བཞིན་སེམས་ཀྱི་ན་ཚ་འདི་འདྲས་ཡོད་བསྡད་པའི་ང་རང་ཚོ་འགྲོ་བ་ཨ་ནི་སེམས་ཅན་ལས་ཉོན་གྱི་གཞན་དབང་ཅན་འདི་ཡང་། སྟོན་པ་བཅོམ་ལྡན་འདས་དང་བླ་མ་ལ་སོགས་པ་རྣམས་ཀྱིས་གནང་བཞག་པའི་ཆོས་དེ་ཉི་མ་རྟག་པར་ཉམས་ལེན་བྱས་ནས། ད་དོན་དག་མདོར་བསྡུ་ན་ཆོས་ཉམས་ལེན་བྱེད་ལབ་ཡ་དེ་ཆོས་ཀྱི་སྨན་ཟ་བ་དེ་རེད་ད། ཆོས་ཀྱི་སྨན་དེ་ཉི་མ་རྟག་པར་ཟ་བ་ཡིན་ན་དེ་ལ་དཔག་པའི་ཕན་ཐོགས་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཉིན་རེའི་ཉམས་ལེན་འདི། སྤྱིར་ཉམས་ལེན་མ་བྱས་པ་ལས་ཡག་ག། ཉམས་ལེན་བྱེད་མཁན་གྱི་ནང་ནས་མཚམས་མཚམས་བྱེད་ཀྱི་ཡོད། མཚམས་མཚམས་བྱེད་ཀྱི་མེད་ཟེར་མཁན་ལས་ཡག་ག། ལོ་གསུམ་ཟླ་གསུམ་འདྲ་བོ་འདི་འདྲས་ཅིག་བསྡད་དེ་ནས་གཡུག་བཞག་ཡ་དེ་ལས་ཡག་ག་ཡོད་རེད་དེ། གང་ཡིན་ཟེར་ན་ཁོ་སྨན་དེ་རྟག་པར་ཟ་གི་ཡོད་རེད་བ། ཆོས་ཀྱི་སྨན་དེ་རྟག་པར་ཟ་གི་ཡོད་ཙང་ནུས་པ་ཐོན་སྟངས་དེ་མི་འདྲ་བ་ཡོད་རེད། དེ་འདྲ་ཡིན་ཙང་ངེད་ཀྱིས་ག་བར་འགྲོ་ན་ཡང་མི་མང་ཚོ་ལ་ཉིན་རེའི་ཉམས་ལེན་བྱེད་སྟངས་དེ་བསླབ་ཡ་དེ་གལ་ཆེན་པོ་མཐོང་གོ། བྱས་ཙང་འདི་རྐང་བཙུགས་ནས་འདི་བྲིས་པ་རེད། རེད་སོང་ཨ། ང་རང་གི་ཡིན་ན་ཡང་འདི་ཉམས་ལེན་འདི་བྱས་ནས་ལོ་20་རྩ་གྲངས་འགྲོ་གི་ཡོད། ཕན་ཐོགས་ཞེ་པོ་བྱུང་སོང་ཨ། བྱས་ཙང་འདི་ཡིན་པ་ཡིན་ཙང་ད་ངས་འདི་ཞུས་ཏེ་ད་འདི་ནས་མར་གཟིགས་ཡ་དེ། འཕྲོ་བརླག་ཏུ་བཏང་བ་ཡིན། དེ་ལ་བརྟེན་ནས་རང་ཉིད་འདི་ཕྱི་ཀུན་ཏུ་སྡུག་བསྔལ་བར་འགྱུར་བས་ཤིན་ཏུ་ཐབས་སྡུག་དང་གླེན་པ་ཡིན། དེ་འདྲ་སོང་ཙང་། ཉམས་ལེན་དེ་ལེགས་པར་ཤེས་པ་དང་ཤེས་ནས་ཀྱང་རྒྱུན་ལྡན་ནས་ཉམས་ལེན་བྱས་ན། ཉིན་གཅིག་ནས་བཟུང་མི་ཚེ་གཅིག་གི་དུས་ཡུན་དེ་འཕྲོ་བརླག་མེད་པ་དོན་དང་ལྡན་པ་འོང་ལ། དེ་ཡི་རྣམ་སྨིན་གྱི་འབྲས་བུས་སྐྱེ་བ་ཕྱི་མར་བདེ་འགྲོ་ཐོབ་པ་དང་། རྒྱུ་མཐུན་གྱི་འབྲས་བུས་སྐྱེ་བ་ཕྱི་མར་ཡང་ཉམས་ལེན་འདི་བཞིན་བྱེད་ཐུབ་པ་སོགས་འདི་ཕྱི་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པས་ཤིན་ཏུ་གལ་ཆེན་ཡིན། དེ་འདྲ་ཡིན་དུས་ཚང་མས་འདི་ལྟར་བྱེད་ཐུབ་ན་བསམ་སྟེ། འདིར་མདོ་སྔགས་གཉིས་ཀའི་གནད་བསྡུས་ཏེ་ཉམས་ལེན་བྱེད་ཚུལ་ཤེས་འདོད་བྱུང་། དེས་ན་འདི་བཤད་པ་ལ་བྱས། སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ་གསུངས་རེད། ད་ཁྱེད་རང་ཚོ་ཐུགས་སྣང་ཅིག་གནང་ཨ། ང་རང་ཚོ་ཞོགས་ཀས་ང་ཚོ་ཚང་མ་ཡར་ལངས་ཀྱི་ཡོད་རེད། ཨ་ནི་དགོང་དག་མར་ཉལ་གྱི་ཡོད་རེད་བ། ད་ཡིན་ན་ཡང་སྐད་ཆ་དྲང་པོ་ཞུ་གི་ཡིན་ད། ཞོགས་ཀས་ང་ཚོ་ཡར་ལངས་ཡོང་དུས་ཡར་ལངས་ལངས་པའི་གཞུག་གུ་ལ་ཁ་ལག་ཟ་ཡ་ཟ། དེ་ནས་ཡར་མར་འགྲོ། ཨ་ནི་དགོང་དག་མར་ཉལ་བསྡད་ཀྱི་བྱ་བ་བྱེད་ཡོད་རེད་བ། འོ་འདི་དུད་འགྲོ་དེ་ཚོས་ཀྱང་ད་ག་བྱེད་ཀྱི་ཡོད་རེད་བ། རེད་བ། ནང་པ་མ་ཡིན་མཁན་གྱི་མི་ཚོ་གིས་ཡང་ད་ག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ནང་པ་མི་ཡིན་ཞེས་ལབ། ནང་པ་མི་གཅིག་གིས་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་བྱེད་སྟངས་འདི་དང་། དུད་འགྲོའི་བྱེད་སྟངས་དང་ནང་པ་མ་ཡིན་གྱི་མིའི་བྱེད་སྟངས་གཅིག་པ་ཡིན་ན། ནང་པ་ཡིན་ཟེར་ནས་དམིགས་བསལ་ག་རེ་སྟོན་ཡ་ཡོད་རེད། སྐད་ཆ་དྲང་པོ་བཤད་དང་། མི་འདུག་བ། དེ་ཡིན་དུས་ད་ནང་པའི་མི་ཞིག་ཞོགས་ཀས་ཡར་ལངས་ཡོང་དུས་ནས་ལངས་སྟངས་མི་འདྲ་བ་ཅིག་དགོས་པ་རེད་ད། དེའི་གཞུག་གུ་ཁ་ལག་གདོང་ཅིག་འཁྲུད་ནས་འཁྲུད་སྟངས་མི་འདྲ་བ་ཅིག་དགོས་པ་རེད། ཁ་ལག་ཅིག་ཟ་གི་ཡིན་ནའི་ཟ་སྟངས་མི་འདྲ་བ་ཅིག་དགོས་པ་རེད། ཕར་ཚུར་འགྲོ་དུས་འགྲོ་སྟངས་མི་འདྲ་བ་ཅིག་དགོས་པ་རེད། དགོང་དག་མར་ཉལ་དུས་ཉལ་སྟངས་མི་འདྲ་བ་ཅིག་དགོས་པ་རེད། དེ་འདྲ་ཡིན་ཙང་ཞོགས་ཀས་ཡར་ལངས་དུས་ཙམ་པ་ལངས་སྟངས་དེ་ཆོས་དང་མཐུན་པའི་ལངས་སྟངས། གཟུགས་པོ་བཀྲུ་བ་དང་གདོང་འཁྲུད་པ་ཆོས་དང་མཐུན་པའི་འཁྲུད་སྟངས། ཁ་ལག་ཟ་སྟངས། དགོང་དག་ཉལ་སྟངས། ཡར་འགྲོ་མར་འགྲོ་བྱེད་སྟངས་ཚང་མ་ཆོས་མཐུན་ཅིག་བྱུང་ན། ཨ་ནི་དངོས་གནས་དྲང་གནས་མི་འདྲ་བ་ཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་འདི་ལབ་དགོས་པ་རེད་ད། དེ་འདྲ་ཅིག་བྱེད་ཐུབ་ན། ཉི་མ་ཉི་མ་ནང་ལ་ཆོས་ཉམས་ལེན་བྱེད་དགོས་པ་རེད་ད། རེད་སོང་བ། དེ་འདྲ་ཅིག་བྱེད་མ་ཐུབ་ན་ཉི་མ་ཉི་མ་དེ་ད་ཆོས་མ་ཡིན་པ་རྐྱང་རྐྱང་ལ་ཕྱིན། ཆོས་ཟེར་དུས་ཨ་ནི་དུས་ཚོད་དམིགས་བསལ་ཅན་ལ་ཨ་ནི་ཆུ་ཚོད་1་འདྲ་བོ་ཅིག་ཤུགས་རྒྱབ་ནས་བྱེད་ཡ་ཅིག་དེ་ཡང་སྦྱོར་དངོས་རྗེས་གསུམ་མ་ཚང་བ་ཅིག་དེ་འདྲ་ཅིག་ཆགས་ཡ་ཉེན་ཁ་ཞེ་པོ་ཡོད་རེད། བྱས་ཙང་ད་ངས་འདི་ལབ་དགོས་ཏེ། སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ་ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ། བླ་མ་ཐུབ་པའི་དབང་པོའི་གི་རྗེས་འབྲང་ཟེར་དུས་དེའི་རྗེས་སུ་འགྲོ་མཁན། ཁོ་རང་གི་དགེ་ཕྲུག་སློབ་མ། བླ་མ་ཐུབ་པའི་དབང་པོའི་རྗེས་འབྲང་བདག་གིས་ཉིན་རེའི་སྒོམ་ཉམས་ལེན་བྱ་བ་ལ་དྲུག། དང་པོ་ད་དེ་ཐོ་སྐྱོན་ཨ། དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་ཟས་ཀྱི་རྣལ་འབྱོར། ལྔ་པ་གཉིད་ཀྱི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་ལ་རེད། དེ་གི་ནང་ལ། དང་པོ་ལྡང་བའི་རྣལ་འབྱོར་ཟེར་དེ་ཞོགས་ཀས་ཡར་ལངས་དུས་ཉམས་ལེན་བྱེད་སྟངས། ཆོས་བྱེད་སྟངས། ཧ་གོ་སོང་བ། ལྡང་བའི་ཟེར་དུས་ཡར་ལངས་བ། རྣལ་འབྱོར་ཟེར་དུས་ཉམས་ལེན། ཞོགས་ཀས་ཡར་ལངས་དུས་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ད། རེད་སོང་གཅིག་བྱས། གཉིས་པ་ཁྲུས་ཀྱི་རྣལ་འབྱོར། གདོང་བཀྲུས་གཟུགས་པོ་བཀྲུས་པའི་སྐབས་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། གསུམ་པ་ཐུན་གྱི་རྣལ་འབྱོར། དཔེ་ཁ་འདོན་དགེ་སྦྱོར་འདྲ་བོ་བྱེད་ཀྱི་དུས་ཚོད་ལོགས་སུ་བཏོན་ནས་ཉམས་ལེན་བྱེད་པའི་སྐབས་ལ་ག་འདྲས་བྱེད་དགོས་རེད། བཞི་པ་ཟས་ཀྱི་རྣལ་འབྱོར་ཟེར་དུས་བཟའ་བཏུང་རེད། ཟ་ཡག་བཏུང་ཡག་དེ་འདྲས་བྱེད་དུས་ཙམ་པ་ཉམས་ལེན་ག་འདྲས་བྱེད་དགོས་རེད། ལྔ་པ་གཉིད་ཟེར་དེ་ཉལ་རེད། ཉལ་བའི་སྐབས་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། དྲུག་པ་དུས་གཞན་ཟེར་དུས་གོང་དུ་བཤད་པའི་དུས་ཚོད་ལྔ་མ་ཡིན་པ། ལྡང་བའི་དུས་མ་ཡིན་པ། ཁྲུས་ཀྱི་དུས་མ་ཡིན་པ། ཐུན་གྱི་དུས་མ་ཡིན་པ། བཟའ་བཏུང་གི་དུས་མ་ཡིན་པ། ཉལ་བའི་དུས་མ་ཡིན་པའི་དུས་ཚོད་གཞན། ཡར་མར་འགྲོ་བ་ལ་སོགས་པ་འདི་འདྲའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་དུས། ཆུ་ཚོད་24་ཉམས་ལེན་བྱེད་སྟངས་བསླབ་ཀྱི་འདུག་བ། དེ་ཞེ་པོ་ཅིག་མ་རེད་པས། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ག་ཚོད་ཁེ་ཕན་ཡོད་རེད་ད། དེ་འདྲས་ཅིག་མེད་ན་ཆུ་ཚོད་24་འཕྲོ་བརླག་འགྲོ་གི་ཡོད་རེད་ད། ཉི་མ་གཅིག་གི་ཆུ་ཚོད་24་འཕྲོ་བརླག་བཏང་ན་བདུན་ཕྲག་གཅིག་འཕྲོ་བརླག་འགྲོ་གི་རེད། ཟླ་བ་འཕྲོ་བརླག་འགྲོ་གི་རེད། ལོ་འཕྲོ་བརླག་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད་ད། མཁྱེན་སོང་ང་། ཉི་མ་གཅིག་འཕྲོ་བརླག་མ་བཏང་བ་བྱས་ནས་ཉམས་ལེན་བྱེད་སྟངས་ཅིག་ཤེས་ནས་བྱས་ན་ཉི་མ་གཅིག་ཆུ་ཚོད་24་ཡག་པོ། དེ་མུ་མཐུད་ནས་བདུན་ཕྲག་གཅིག་ཡག་པོ། དེ་ནས་ཟླ་བ་ཡག་པོ། དེ་ནས་ལོ་ཡག་པོ། མི་ཚེ་གཅིག་ཡག་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཡོད་རེད། རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ད་འདི་དངོས་གནས་དྲང་གནས་ང་ཚོས་འབད་བརྩོན་བྱེད་དགོས་རེད། ཅི་ཐུབ་བྱེད་དགོས་རེད། བྱས་ན་ཡོང་གི་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་འགའ་ཡང་ཡོད་མ་ཡིན་གསུངས་རེད། གོམས་འདྲིས་མ་བྱས་ན་ད་ག་རང་རེད་བ། རེད་བ། དཔེར་ན་ཁྱེད་རང་ཚོ་ཡིན་ནའི་འདིར་ཕེབས་ཡོང་དུས་གནམ་གཤིས་ཚ་བ་འདི་ལ་ཚོང་དང་པོ་རྒྱག་པའི་ཁ་ཐུག་དེ་དཔེ་དཀའ་ངལ་འཕྲད་ཡོད་ཀྱི་རེད། གཞི་ནས་གཞི་རྟེན་བཟོ་དགོས་རེད་བ། ད་དང་པོ་དཀའ་ངལ་འཕྲད་ཡོད་རེད་དེ་ཨུ་ཚུགས་ཅིག་བརྒྱབ་ནས་ཚོང་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ་ཚ་བ་ཚ་བོ་འདིའི་དཀྱིལ་ལ་ཨུ་ཚུགས་བརྒྱབ་ནས་བཟོད་པ་སྒོམ་ནས་གཅིག་དེ་གཉིས་དེ་ད་གང་འཚམ་གཞུག་གུ་གོམས་འགྲོ་གི་ཡོད་རེད་བ། མི་གསར་པ་ཅིག་འདིར་སླེབས་པའི་མི་དེ་དང་ཁྱེད་རང་ཚོ་མི་རྙིང་པ་འདིར་བསྡད་མཁན་གཉིས་ལ་ཚ་བ་གི་སྡུག་བསྔལ་ཆེ་ཆུང་མི་འདྲ་བ་ཡོད་རེད་བ། རེད་བ། བྱས་ཙང་འདི་ཡིན་དུས་གོམས་ཡ་ཡོད་རེད་ཚང་མ། ད་འདི་ཡང་གོམས་བཅུག་གི་རེད་ཟེར་བ། ད་འདི་ཟེར་ཡ་འདི། ད་དང་པོ་ལྡང་བའི་རྣལ་འབྱོར་ནི་ད། ལྡང་བའི་རྣལ་འབྱོར་ཟེར་དུས་ཞོགས་ཀས་ཡར་ལངས་དུས་ཙམ་པ་ཉམས་ལེན་བྱེད་སྟངས་རེད། ད་ཞོགས་ཀས་ཡར་ལངས་དུས་ག་འདྲས་བྱེད་དགོས་རེད་ཟེར་ན་འདི། གཉིད་སད་མ་ཐག་རང་ཉིད་ནང་པ་ཡིན་པ་དྲན་ཏེ། རང་གི་སྐྱབས་དང་མགོན་པོ་ནི་དཀོན་མཆོག་གསུམ་ཡིན་བསམ་སྟེ། པཱ་ལིའི་སྐད་དུ་ཡོད་པ། ན་མོ་ཏཱས་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཞེས་པ་དང་། སཾ་སྐྲྀ་ཏའི་སྐད་དུ་ཡོད་པ། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱ། ཡག་པོ་འདུག་བ། ད་དེ་ཞོགས་ཀས་ཡར་བཞེངས་ཀྱི་རེད་བ། ཡར་བཞེངས་པ་དང་སོ་སོའི་ཉལ་ཁྲི་སྒང་ལ་རྐང་པ་སྐྱིལ་ཀྲུང་བྱས། རྐང་པ་སྐྱིལ་ཀྲུང་བྱས་ནས་གཟུགས་པོ་ཡར་དྲང་པོ་གནང་། ལག་གཉིས་ཐལ་མོ་སྦྱར། ལམ་སང་བསམ་བློ་བཏང་། ད་ཁ་སང་ང་དགོང་དག་པ་ཨ་ནི་ཅིག་གི་ད་ཉལ་བ་རེད། དེ་དུས་ཡི་རྐྱེན་གྱི་དབང་གིས་ཤི་སྲིད་པ་རེད། ཡིན་ན་ཡང་ཁ་སང་མ་ཤི་བ་བྱས་ནས་ད་རེས་ཡར་ལངས་རྒྱུ་ཡོད་པ་གསོན་པོར་གནས་རྒྱུ་བྱུང་བ་དེ་ཨ་ནི་ཅིག་གི་ཞེ་དྲག་གི་སྐལ་བ་བཟང་པོ་རེད། ད་ང་བས་སོ་སོ་བས་ད་མི་ལུས་གསོན་པོར་གནས་པ་དེ་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། དལ་འབྱོར་དང་འཆི་བ་མི་རྟག་པ་བསམ་བློ་བཏང་པའི་ཐོག་ནས་ད་ངའི་ངོས་ནས་བས་དོན་དང་ལྡན་པ་ཅིག་བྱེད་དགོས་འདུག་ད་མི་ཚེ་དོན་དང་ལྡན་པ་བྱེད་ཡ་དེ་མི་བཟང་པོ་བྱེད་ཡ་དང་ལྷག་པར་སྟོན་པའི་རྗེས་འཇུག་ནང་པ་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ནང་པ་ཞིག་རེད། ནང་པ་ཡིན་པའི་ཆ་ནས་ཞོགས་ཀས་ཡར་ལངས་དུས་ནས་དུད་འགྲོ་དང་མ་འདྲ་བ། ནང་པ་མ་ཡིན་མཁན་གྱི་མི་དང་མ་འདྲ་བ་ཅིག་དགོས་པ། དེ་ཡིན་དུས་ནང་པའི་ངོས་ནས་མིག་དཔེ་ལྟ་ས། སྐྱབས་སུ་འགྲོ་ས། རེ་བ་རྒྱབ་ས། དད་པ་བྱེད་ས་སུ་རེད། ཨ་ནི་དཀོན་མཆོག་གསུམ་རེད། དེ་ཡིན་ཙང་ངས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་དགོས་རེད་བསམ་འདུག་བྱས་ནས་ཨ་ནི་ན་མོ་ཏཱ་ས་བྷ་ག་བ་ཏོ་ཟེར་ཡ་དེ་ཨ་ནི་སྐྱོར། དེའི་གཞུག་གུ་ལ་ཡ་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ། སངྒྷམ་ཤ་ར་ཎམ་ཟེར་དེ་སྐྱོར་འདུག་བྱས་ནས་སྐྱབས་འགྲོ་ཅིག་བྱས་སོང་ང་། མི་འདྲ་བ་ཅིག་རེད་ཨ་སོང་ང་། རེད་འདུག་བ། གཅིག་བྱས། ད་འདིའི་གཞུག་གུ་དེ་ལ་ཡ། གཉིས་པ་དེ་ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེ་གི་ཕྱག་བཞེས་རེད། གཉིས་པ་དེ་འདུག་བ། དེ་ཟེར་ཡ་ཤོག་གུ། དེ་ནས་སྟོན་པའི་བཀའ་དྲིན་དྲན་ཏེ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ་ཟེར་ད། ད་དངོས་གནས་དྲང་གནས་སོ་སོ་པའི་མིག་དཔེ་ལྟ་ས་སྐྱབས་དང་མགོན་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རེད། ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན། ལྷག་པར་དུ་མཁྱེན་པ་དང་བརྩེ་བའི་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་མཁྱེན་པ་དང་བརྩེ་བ་ལ་བརྟེན་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕན་པ་འདི་འདྲ་བ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་དེ་དྲན་ནས་ཨ་ནི་ཕྱག་ཕུལ་གྱི་ཡིན་བསམ། སྟོན་པ་ལ་ཕྱག་ཅིག་ཕུལ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཞོགས་ཀས་ཡར་བཞེངས་དུས་དེ་འདྲ་གནང་གི་ཡོད་གསུང་གི་འདུག་བ། འོ་ད་འདི་ང་ཚོས་བྱེད་དགོས། བླ་མ་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ལབ་པ་རེད། འོ་ད་འདི་བྱེད། ད་དེ་ནས་གསུམ་པ། དེ་ནི་རང་ཉིད་གསུམ་པ་ཟེར་ཡ། དེ་ནས་རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྐྱབས་དང་མགོན་པོ་རེ་ས་དང་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་པས། ང་ཡི་སྒོ་གསུམ་ཟེར་དེ་ལུས་ངག་ཡིད་གསུམ། ང་ཡི་སྒོ་གསུམ་དེ་སྟོན་པ་ཁྱེད་རང་གི་སྐུ་གསུང་ཐུགས་གསུམ་ལྟར་འགྱུར་བར་ཤོག་ལབ་པ་རེད། ཨ་ནི་ངག་ནས་འདི་སྐྱོར་དགོས་རེད། མགོན་ཁྱོད་ཀྱི་སྐུ་དང་ཟེར་དུས་སྟོན་པ་ཁྱེད་རང་གི་སྐུ་དང་བདག་གི་ལུས་ཟེར་དུས་ངའི་གཟུགས་པོ། མགོན་ཁྱོད་ཀྱི་གསུང་དང་ཟེར་དུས་སྟོན་པ་ཁྱོད་རང་གི་གསུང་དང་བདག་གི་ངག་ཟེར་དུས་ངའི་སྐད་ཆ་ངག། མགོན་ཁྱོད་ཀྱི་ཐུགས་དང་ཟེར་སྟོན་པ་ཁྱོད་རང་གི་ཐུགས་དང་བདག་གི་ཡིད་ངའི་སེམས། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག། དབྱེར་མེད་ཆགས་པར་ཤོག་ལ་ག་རེ་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་ལ་ཡ་ཕན་པ་སྟེར་དགོས་པ་རེད། ང་ཚོའི་ལུས་ངག་ཡིད་གསུམ་གྱིས་འགྲོ་བ་གཞན་ལ་ཕན་པ་སྟེར་ཡ་བཞག་ནས་རང་ལ་ཡང་གནོད་པ་སྐྱེལ་དགོས་པ་རེད་སོང་བ། དེ་འདྲ་ཡིན་ཙང་ང་ཚོའི་གི་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་དུས་ངེད་ཀྱི་ལུས་ངག་ཡིད་གསུམ་དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་ནང་བཞིན་ཆགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་འདུག་སེ་དགོངས་པ་བཞེས། བཞི་པ། དེ་ནས་རང་ཉིད་སྟོན་པ་ལྟར་འགྱུར་བ་ལ་གཙོ་བོའི་རྒྱུ་རྐྱེན་སྒོམ་ཉམས་ལེན་བྱེད་དགོས། དེ་ལ་གཤམ་གསལ་ལྟར་ཉམས་ལེན་བྱེད་དགོས་བསམ་སྟེ་ཡར་ལངས་བྱས། ད་དེ་ནས་ཤོག་གུ་200་རྒྱབ་ལོགས་དེ་ཟེར་ཡ་282། ད་ཡར་ལངས་པ་དང་ལམ་སང་འགྲོ་རྒྱུ་ཡོད་མ་རེད་ད། མཁྱེན་སོང་ཨ། བྱིའུ་དང་དེ་ཚོ་ཅག་གཉིད་སད་པ་དང་ཐུར་ཕེར་འགྲོ་གི་འདུག་ར་ལུག་དེ་ཚོ་དེ་དེ་འདུག་གཉིད་སད་པ་དང་ཀྲོག་ཀྲོག་ཀྲོག་ཟེར་ལངས་ནས་འགྲོ་གི་འདུག་དེ་ནང་བཞིན་སྟོན་པའི་རྗེས་འཇུག་ནང་པ་དང་ཡར་ལངས་པ་དང་ལམ་སང་རྒྱུག་འགྲོ་ཡ་ཡོད་མ་རེད། ད་ག་རེ་བྱས་ནས་ལབ་ན་ཡར་ཅིག་ལངས་ཚར་དུས་གོམ་པ་སྤོས་ཀྱི་རེད་བ། གོམ་པ་ཅིག་སྤོས་ཚར་བའི་གཞུག་གུ་དེ་ལ་རྐང་པའི་བར་ལ་འབུ་ག་ཚོད་ཟ་ད། ཧ་གོ་སོང་ཨ། ལག་པ་བེད་སྤྱོད་ཅིག་བྱེད་ཚར་དུས་འབུ་ག་ཚོད་ཟ་ལྷག་པར་དུ་ཚ་བའི་ལུང་པ་ལ་འབུ་ཞེ་པོ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་སེམས་ཅན་ལ་གནོད་པ་དངོས་དང་བརྒྱུད་པའི་སྒོ་ནས་གནོད་པ་དེ་འདྲས་མ་སྡིག་པ་མ་ཡོང་ཡ། ད་དུང་ཤི་མཁན་གྱི་སེམས་ཅན་ལ་ཕན་ཡ། དེའི་ཆེད་དུ་ག་རེ་བྱེད་དགོས་རེད། རྐང་མཐིལ་གྱི་སྔགས་རྒྱག་དགོས་རྐང་མཐིལ་གྱི་སྔགས། བྱས་ཙང་ད་དེ་ལབ་དགོས་རེད། དེ་ནས་ཡར་ལངས་ཁར་རྐང་མཐིལ་གྱི་སྔགས་བྱ་བ་ནི། རང་གི་རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ་ངག་ཏུ། ཨོཾ། བྲིས་དུས་ཙམ་པ་ཁ་ར་དང་ཁྲ་འགྲེང་བུ་ཁྲས་བྲིས་འདུག་བ། སཾསྐྲྀཏ་ཁོ་རང་གི་ནང་ལ་དེ་འདྲས་ཡོད་མ་དེ་བོད་ཡིག་གི་བྲིས་སྟངས་རེད་བ། སཾསྐྲྀཏ་ནང་ལ་ཁ་རེ་ཡོད་རེད། དེ་ཡིན་དུས་ཨོཾ་ཁ་རེ་ལབ་དགོས་རེད། ཨོཾ་ཁ་རེ། ཨོཾ་ཁ་རེ། ཙ་ར་ག་ན་ཧཱུྃ་རི་སོགས་གཅིག་གསུངས་དང་ཡ། ཨོཾ་ཁ་རེ། ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ། འོ་དེ་རྐང་མཐིལ་གྱི་སྔགས་རེད། དེ་ཁྱེད་རང་ཚོ་ལུང་དེ་ཐོབ་ཡོད་རེད་སོང་། ཧཱུྃ་རི་སྭཱ་ཧཱ་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། ད་དེ་རེད། རྐང་ལག་ཏུ་བ་རྐང་པ་དེ་བ་ལ་ཡ་མཆིལ་མ་བཏབ་ཟེར་དུས་ཕུ་བོའི་ཆེན་བྲིས་ད། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ་ཨོཾ་ཁ་རེ་ཙ་ར་ག་ན་བྱས། ཨ་ནི་རྐང་པ་གཡས་པ་བྱས་འགྲིག་སོང་བ། འོ་དེ། ཡིན་ནའི་སྨོན་ལམ་དེ་ཡིན་གཅིག་མིན་གཅིག་རྒྱག་དགོས། བསམ་བློ་དེ་ཡིན་གཅིག་མིན་གཅིག་བཏང་བ་དེ་བསམ་བཏང་བཏང་བསྡད་འདུག་བ་དེ། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། འོ་དེ་བྱས་པ་རེད། རེད་སོང་བ། ད་དེ་བྱས་ན་རྐང་པའི་བར་ལ་འབུ་ག་ཚོད་ཤི་བ་ཡིན་ན་ཡང་སྡིག་པ་བསགས་ཀྱི་ཡོད་མ་རེད། རེད་སོང་བ། ད་དུང་ཤི་མཁན་གྱི་འབུ་དེ་ལ་ཕན་གྱི་ཡོད་རེད། འོ་ད་འདུག་སེ་བྱས། ད་དེ་ནས་ག་རེ་བྱེད་དགོས་རེད། ད་ཞོགས་ཀའི་ཆུ་ཚོད་3་པ་དེ་བ་4་པ་དེ་བ་ཡར་ལངས་ཀྱི་ཡོད་ན་ནག་ཁུང་ཡོད་རེད་བ། ད་དེ་དུས་ཡར་ལངས་ནས་ཡང་གློག་སྤར་དགོས་རེད་བ། ད་ནམ་རྒྱུན་ང་ཚོ་གློག་སྤར་ཡ་ཚང་མ་འཕྲོ་བརླག་རེད། གློག་སྤར་ཡོང་དུས་ཙམ་པ། གློག་འདི་མཆོད་མེ་ཡིན་བསམ་གྱི་ཡོད་མ་རེད། གློག་ད་ག་སེ་སྤར་བཞག་རེད། ཆུ་ཚོད་2་3་4་སྤར་ཡིན་ན་འདི་གི་བིལ་སླེབས་ཀྱི་རེད། པེ་ཤག་སྤྲད་དགོས་རེད། པེ་ཤག་དེ་འཕྲོ་བརླག་རེད། རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡོད་རེད་ད། སོ་སོ་གིས་གང་བྱས་པ་ཚང་མ་ཆོས་ལ་བསྒྱུར་ཐབས་ཡོད་གསུངས། བྱས་ཙང་ད་གློག་སྤར་རྒྱུ་ཚང་མ་མཆོད་མེ་ཕུལ་བ་ཡིན་བསམ་ནས་ཨ་ནི་བྱས་པ་ཡིན་ན་པེ་ཤག་འགྲོ་སོང་འཕྲོ་བརླག་མེད་པ། མཆོད་མེ་ཕུལ་བ་གོ་ཆོད་པ། ཨ་ནི་དེ་འདྲ་ཡོད་རེད། ད་འདི་བསྡད་ཟེར་ཡ་དེ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་དེ་ཆོས་གློག་ཏུ་མོས་ཏེ་འབུལ་དགོས་ལ། དེའི་སྐབས་བདག་གིས་བླ་མ་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་སྟོང་པ་ཉིད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཅེས་སྨོན། ཉམས་ལེན་འདི་མཆོད་མེ་ག་དུས་འབུལ་ཡང་དེ་སྐབས་བྱེད་རུང་བ་ཡིན། དེ་རེད་ད། བྱས་ཙང་ད་ཞོགས་ཀས་ཡར་བཞེངས། རྐང་མཐིལ་ལྔ་བརྒྱབ་ཚར་བ་དང་ཡར་བཞེངས། གློག་སྤར་ས་གི་འགྲམ་ལ་ཕྱིན། ཏོག་ཙམ་བསྡད། ཨ་ནི་དཀོན་མཆོག་ཡིད་ལ་བྱས། བླ་མ་དཀོན་མཆོག་ཡིད་ལ་བྱས། བླ་མ་དཀོན་མཆོག་ལ་ཡར་མཆོད་མེ་ཕུལ་དགོས་ཡོད་བསམ་པ་བྱས། དམིགས་ཡུལ་དེ་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། དཔེར་ན་མཆོད་མེ་ཟེར་མཁན་དེ་སྤར་ཡོང་དུས་མུན་པ་སེལ་གྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་གཏི་མུག་དེ་སེལ་དགོས་ཀྱི་འདུག། གཏི་མུག་དེ་སེལ་ཡ་ལ་ཨ་ནི་ཤེས་རབ་སྤྱི་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་འདུག། དེ་འདྲའི་གི་ཤེས་རབ་སྤྱི་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཆེད་དུ་ཨ་ནི་སྒྲོན་མེ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་དགོས་ཡོད་བསམ་བྱས། ཨ་ནི་གློག་ཐག་སྤར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཤེས་རབ་སྐྱེ་བར་ཤོག། སྟོང་ཉིད་རྟོགས་པའི་ཤེས་རབ་འདུག་སེ་གནང་དགོས་ད། དེ་འདྲའི་བྱས་ན་གློག་གཅིག་གཉིས་གསུམ་བཞི་ག་ཚོད་སྤར་ན་ཡང་མཆོད་མེ་ཕུལ་བ་རེད་ད། མཁྱེན་སོང་ཨ། འོ་ད་འདི་ཚོ་བྲིས་ཏེ་གནང་དགོས་རེད། ད་སྤྱང་པོ་བྱེད་ཀྱི་ཡིན་ན་འོ་དེ་འདྲ་གནང་ལ། ད་དེ་ནི་འདི་གཞུག་གུ་དེ་ལ་དེ། ད་དེ་ནི་འདི་རེད། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ། ད་གློག་སྤར་ཚར་བའི་གཞུག་གུ་ལ་ཕྱི་ལོགས་འགྲོ་དགོས་ཡ་ཡོང་གི་རེད། ཆབ་གསང་འགྲོ་དགོས་ཡ་ཡོང་གི་རེད། དེ་འདྲ་ཡོད་རེད་བ། དེ་འདྲའི་སྐབས་ལ་ཡང་ད་ག་ཕར་འགྲོ་ཚུར་འགྲོ་བྱེད་མ་བསྡད་པ་བྱས། གནའ་སྔ་མོ་བོད་ལ་ཡིན་པ་ཡིན་ན་སྔ་སང་སང་ཡར་ལངས་ནས་ཕར་ཚུར་འགྲོ་དུས་ཙམ་པ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་འདི་ཟེར་དོ། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་སོགས་བླ་མའི་སྔགས་དང་ཡི་དམ་སྔགས་དེ་ཚོ་བགྲང་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་དགོས་རེད་ཟེར་ཏེ། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སོགས་དྲན་ཅིང་བསམ་བློའི་ནང་ལ་བྱམས་པ་སྙིང་རྗེ་དེ་ཚོ་དྲན། དེ་ནས་ཁ་ནས་མར་བླ་མ་ཡི་དམ་གྱི་མཚན་སྔགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ཤེས་རབ་ཀྱི་སྔགས་དང་དྷཱིཿ་དྷཱིཿ་དྷཱིཿ་ཞེས་དྲན་པའི་སྔགས་དེ་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་སྨོན་དགོས་གསུངས། ད་ཁྱོད་ཚོ་འདི་རྗེས་ཟློས་ཅིག་གནང་། ཨོཾ་ཨ་ར་པ་ཙ་ན་དྷཱིཿ། དྷཱིཿ་དྷཱིཿ་དྷཱིཿ་དྷཱིཿ། དྷཱིཿ་དྷཱིཿ་དྷཱིཿ། འོ་ད་འདི་འདོན་བྱས་ན་ལྷག་པར་དུ་གཞོན་སྐྱེས་དང་སློབ་གྲྭ་ལ་འགྲོ་མཁན་གྱི་སློབ་ཕྲུག་ཚོ་གིས་ཨོཾ་ཨ་ར་པ་ཙ་མང་པོ་བགྲངས་ན་རིག་པ་ཡར་རྒྱས་འགྲོ་གི་རེད། དྷཱིཿ་དྷཱིཿ་དྷཱིཿ་འདི་མང་པོ་བྱས་ན་དྲན་པ་མེ་མོ་རི་དྲན་པ་ཡར་རྒྱས་འགྲོ་གི་རེད། འོ་ད་འདི་གནང་དགོས་རེད། འདི་འགྲིག་སོང་ཨ། འདི་བྱས། ད་དེ་ནས་གཉིས་པ་ཁྲུས་ཀྱི་རྣལ་འབྱོར་ལ་རེད། འདི་ཨ་ལེ་ཏོག་ཙམ་གོ་ཨ། ད་ང་ཚོ་ཕར་གསང་སྤྱོད་ནང་ལ་ཡར་ཕེབས་ཚར་བའི་གཞུག་གུ་ལ་དང་པོ་བཙོག་པ་དང་གཅིན་པ་བཏང་གི་རེད་བ། ང་ཚོ་ད་ལྟ་བར་དུ་བཙོག་པ་གཅིན་པ་བཏང་རྒྱུ་ཚང་མ་འཕྲོ་བརླག་རེད། རེད་མ་རེད། རེད་བ། ད་སངས་རྒྱས་ཀྱི་ཆོས་ནང་ལ་བཙོག་པ་དང་གཅིན་པ་བཏང་བ་ཡན་ཆད་ཆོས་ལ་ཡང་འགྱུར་ཡ་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་རེད་སོང་ཨ། ད་དེ་ག་འདྲ་རེད་ཟེར་ན་གཙོ་བོ་སྦྱིན་པའི་ཉམས་ལེན་བྱས། དེའི་སྒང་ལ་སྔགས་ཁ་ནས་འདོན་འདུག་བྱེད་དགོས་རེད་ལ་རེད། ད་འདི་དེབ་ཀྲབ་ཀྲབ་དེ་ནང་ལ་ངས་བྲིས་བཞག་ཡོད། ཁྱེད་ཚོ་ཅིག་གཟིགས་ཨ། ཤོག་གུ་37་གཟིགས་ཤོག་ཨ། ཤོག་གུ་37་ནང་ལ། ཨོ་ཡ། ཤོག་གུ་37་རྙེད་སོང་ངས། ཨོ། དེབ་ཀྲབ་ཀྲབ་དེ་ཡིན་ད། ཤོག་གུ་37། ཨོ་དེ་ནང་ལ། ཉིན་རེའི་ཉམས་ལེན་བྱེད་ཚུལ་གྱི་ས་བཅད་བསྡུས་པ་དང་བྱེད་ཚུལ་སྙིང་པོ་ལབ་བྱས། དེ་ནས་མར་བྱས་ནས། ཤོག་གུ་དང་37་བྱས། དེ་ནས་38་བྱས། 39་བྱས། 40་ཐམ་པ་བྱས། 41་ཏག་ཏག་41། 41་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ནས་བལྟ། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་འདུག་པས། འོ་དེ། གཟིགས་ཨ། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་བཙོག་པ་དང་གཅིན་པ་སོགས་བྱེད་པའི་ཚེ། ཟག་པ་རྒྱུན་མཐོང་གི་རྣལ་འབྱོར་ཉམས་ལེན་དགོས་པས། དེའི་ཚུལ་ནི་ཇི་སྐད་དུ་གུང་ཐང་རིན་པོ་ཆེ་ཡིས། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས། ཟག་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ། ཟག་པ་ཟེར་ཡ་དེ་ཆབ་གསང་དང་ལུད་པ་དང་མཆིལ་མ་དང་གཅིན་པ་དང་དེ་ཚོ་གྲས་དེ་ལ་ཟག་པ་ཟེར་བ་རེད། རྒྱུན་མཐོང་ཟེར་དུས་རྒྱུན་དུ་འདི་ཕྱི་ལོགས་ལ་བཏང་གི་ཡོད་ཙང་རྒྱུན་མཐོང་། ཡིན་ནའང་འདི་ཉམས་ལེན་བྱེད་མཁན་ཚོ་གིས་བསམ་བློ་གཏོང་སྟངས་གཅིག་གིས་ཉམས་ལེན་ལ་འཁྱེར་འགྲོ་གི་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་རེད། རེད་སོང་ཨ། འོ་ད་འདི་ག་འདྲ་རེད་ཟེར་ན། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས་ཟག་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ་སྟེ་འདི་ལྟར། མཆིལ་མ་ལ་ཞེས་སོགས་རྒྱུད་སྡེ་ཁུངས་སུ་བྱས་ནས་གསུངས་པ་ལྟར་བཀོད་ན་དེ་རེད། ད་ང་ཚོ་གསང་སྤྱོད་དང་བདེ་བར་འགྲོ་ཡོང་དུས་མཆིལ་མ་གཡུག་གི་རེད་བ། ཐུས་ལ་མཆིལ་མ་གཡུག་གི་རེད་བ། ད་མཆིལ་མ་གཡུག་རྒྱུ་ནམ་རྒྱུན་མཆིལ་མ་གཡུག་རྒྱུ་ཚང་མ་ཆགས་སྡང་རྨོངས་གསུམ་དེ་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། ད་ད་ལྟ་ག་རེ་བྱེད་དགོས་ལབ་ན། མཆིལ་མ་འདོར་བའི་ཚེ། འདོར་ཟེར་དུས་དབྱུག་པ། མཆིལ་མ་དབྱུག་པའི་ཚེ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ། ངག་ཏུ། ཨོཾ་ཨཱཿཁེཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ། འདི་སྐྱོར་དགོས་ད། ཧ་གོ་སོང་། ཨོཾ་ཨཱཿཁེཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ་བྱས། ད་བསམ་བློ་ག་རེ་བཏང་དགོས་འདུག་ངས་ད་རིང་མཆིལ་མ་གཡུག་པ་དེ་སྦྱིན་པ་ཉམས་ལེན་བྱེད་ཀྱི་ཡིན། འདི་འདྲ་ཡོད་རེད། སྔོན་མ་ལོ་རྒྱུས་ཡོད་རེད། དགེ་སློང་ཁ་ས་ཡི་དྭགས་དེ་འདྲ་མང་པོ་ཅིག་མིའི་ཡུལ་ལ་ཁ་ལག་འཚོལ་ག་སླེབས། ཡི་དྭགས་མིག་ཞར་གང་ལྟར་རྟགས་མཚན་དགུ་ཡོད་པ་ཅིག་ད་ག་བ་ཁ་ལག་འཚོལ་ག་ཕྱིན་ནས་ཁྱོན་ནས་མ་རྙེད་པ་བྱས། དགེ་སློང་ཅིག་གིས་ཡི་དྭགས་ལ་དམིགས་ནས་སྙིང་རྗེ་ཤུགས་དྲག་ཅིག་སྐྱེས་ནས་ཨ་ནི་ཅིག་སྔགས་བགྲངས་ནས་མཆིལ་མ་གཡུགས་རེད། མཆིལ་མ་གཡུག་ཡོང་དུས་ལུད་པ་གཡུག་རེད། ལུད་པ་དེ་གཡུག་ཡོང་དུས་ཨ་ནི་ཡི་དྭགས་དེ་ལ་ཐོབ་པ་ཡིན་ལབ་རེད། ཨ་ནི་ཐོབ་ནས་ཨ་ནི་ཁོ་རང་མར་ནང་ལ་ཕར་ཕྱིན་བྱས། ཨ་ནི་ངས་དཔེ་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་མཐའ་མ་འདི་ཅིག་རག་སོང་ཟེར་ལབ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་མཆིལ་མ་ལ་བརྟེན་ནས་འཚོ་མཁན་གྱི་སེམས་ཅན་ཡོད་རེད། ཧ་གོ་སོང་ང་། བྱས་ཙང་དེ་བསམ་བློ་བཏང་ནས་སྦྱིན་པ་དང་སྙིང་རྗེ་སྒོམ་ནས་བྱས་ན་མཆིལ་མ་གཡུག་པ་དེ་ཚོ་ཚོགས་བསགས་སྒྲིབ་སྦྱོང་རེད། རེད་སོང་ང་། དེ་འདུག་བ། མཆིལ་མ་ལ་བརྟེན་ནས་འཚོ་བའི་སེམས་ཅན་ལ་དམིགས་ཏེ། སེམས་ཅན་དེ་དག་མཆིལ་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ་ལ་ངག་ཏུ་ཨོཾ་ཨཱཿཁེཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ་ཞེས་བརྗོད། ད་འདིའི་གཞུག་གུ་དེ་ལ་ཡ། དེ་བཞིན་དུ་ལུད་པ་ལ། ལུད་པ་གཡུག་པའི་ཚེ། ག་རེ་བསམ་བློ་བཏང་སྟངས་ད་གིན་ནང་བཞིན་བྱས་ནས་ད་ག་རེ་སྐྱོར་དགོས་རེད། ཨོཾ་ཨཱཿཤ་ལེགས་མ་གཅིག་གསུང་ཨ། འདི་ཀློག་སྟངས་ཤེས་མ་ཡང་ག་ན་དཀའ་ངལ་འཕྲད་དེ། ཨོཾ་ཨཱཿཤ་ལེགས། ཤ་བྱས་འོག་གི་ལ་དང་འགྲེང་བུ་དང་ཕ་ཆུང་ངག་གི་ཤ་ལོ་ཁ་དེ་མཉམ་དུ་ཀློག་དགོས་རེད། ཤ་ལེགས་མ། ཨ་ཧ་རེ་བྷྱ་སྭཱ་ཧཱ། ཡང་བསྐྱར་ཡིན་ད། ཨོཾ་ཨཱཿཤ་ལེགས་མ། ཨ་ཧ་རེ་བྷྱ་སྭཱ་ཧཱ། འོ་དེ། ད་དེ་ནས་སྣབས་ཐུག་སྣབས་ཐུག་གཡུག་པའི་སྐབས་ལ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། སྣབས་ལ། ཨོཾ་ཨཱཿཤིང་ཀན་ཨ་ཧ་རེ་བྷྱ་སྭཱ་ཧཱ། ང་ཚོ་ནེ་པ་ལི་དེ་ཚོ་ཤིང་ཀན་པུས་ལབ་ཀྱི་འདུག་སྣབས་ཐུག་ཕྱིས་ཟེར་བ་ད་དེ་ནས་ཤིང་ཀན་པུས་ལབ་ཀྱི་འདུག་འོ་དེ་རེད། ད་བྱས་ཙང་དེ་སླེབས་སོང་དེ། ཡང་བསྐྱར་གསུང་ཨ། ཨོཾ་ཨཱཿཤིང་ཀན་ཨ་ཧ་རེ་བྷྱ་སྭཱ་ཧཱ། འོ་དེ་རེད། ད་དེ་ནས་ལུས་ཀྱི་དྲི་མ་ལ་ལབ་རེད། ད་ལུས་ཀྱི་དྲི་མ་ལ་ཟེར་དུས་གཟུགས་པོ་ལ་ཡ་དྲི་མ་ཁ་ཡ་ཡོད་རེད་བ། པགས་པ་དེ་འདྲའི་ཕུར་བྱས་དེ་འདྲའི་ཡོད་རེད་བ། འོ་དེ་འདྲའི་པགས་པ་ཕུར་བྱས་ད་ནི་དེ་འདྲའི་དྲི་མ་གཡུག་པའི་སྐབས་ལ་ཟེར་ད། ཡང་ན་ལུས་ཀྱི་དྲི་མ་ལ་ཟེར་ཡ་དེ། ཨ་ནི་ང་རང་ཚོ་འོག་རླུང་། འོག་རླུང་ཟེར་དུས་ཏུ་རི་བཏང་ཡ་ཡོད་རེད་བ། འོ་དེ་འདྲས་སྦྱིན་པའི་ཉམས་ལེན་བྱེད་ཡ། ལུས་ཀྱི་དྲི་མ་ལ། ད་ཡང་གསུང་ཨ། ཨོཾ་ཨཱཿམ་ལ་ཨ་ཧ་རེ་བྷྱ་སྭཱ་ཧཱ། འོ་དེ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། དྲི་ཆེན་ལ་ཟེར་སོང་ཨ། དེ་དྲི་ཆེན་ཟེར་ཡ་དེ་ཨ་ནི་བཙོག་པ་རེད། བཙོག་པ། བཙོག་པ་བཏང་ཡོང་དུས་སྦྱིན་པའི་ཉམས་ལེན་ག་འདྲ་བྱེད་དགོས་རེད་ལབ་ན། ཨོཾ་ཨཱཿཝི་ཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ། དེ་བྱས། ད་འདི་འོག་དེ་ལ་ཡ་དྲི་ཆུ་རེད། དྲི་ཆུ་ཟེར་དེ་གཅིན་པ། གཅིན་པ་བཏང་བའི་སྐབས་ལ་ཡ་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། ད་ཡང་གསུང་ཨ། ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ། འོ་དེ་རེད། ང་ཚོ་ནེ་པ་ལི་སྐད་ནང་ལ་དེ་འདྲས་ཟེར་གྱི་འདུག་བ། སྤུ་གུ་ཆུང་ཆུང་དེ་ཚོ་གཅིན་པ་བཏང་ཨ་བུ་མུད་མུད་ལབ་ཀྱི་འདུག་བ། འོ་ད་དེ་རེད། ཨོཾ་ཨཱཿམུ་ཏྲ་ཨ་ཧ་རེ་བྷྱ་སྭཱ་ཧཱ། ད་ཁྱེད་རང་ཚོ་ད་ལྟ་འདི་བྲིས་བཞག་རྒྱུ་ཞིག་མི་འདུག་བས། དེ་མོ་བེལ་ཕོན་ལ་པར་བརྒྱབ། ཨ་ནི་ཞོགས་ཀས་གསང་སྤྱོད་བདེ་བར་འགྲོ་དུས་དེ་སྐྱོར་ན་གཅིག་སྐྱོར་གཉིས་སྐྱོར་བྱས་ན་གོམས་འགྲོ་གི་རེད། ཚང་མ་རེད་སོང་བ། དེ་མ་ཟད་པའི་འདི་གཅིག་པོ་གཅིག་ཀམ་པུ་ཊར་ནང་ལ་བྲིས། ཡང་ན་པར་བརྒྱབ་ནས་ཤོག་གུ་ནང་བྲིས་ནས་སྦྱར་བཞག་པ་ཡིན་ནའི་འགྲིག་གི་རེད། གསང་སྤྱོད་ལ་སྦྱར། ཨ་ནི་ལྟ་གི་ལྟ་གི་བྱས་ན་འོ་ད་འདུག་སེ་ཡག་པོ། ད་འདི་འདྲ་བྱས་ན་ཆབ་གསང་བཏང་བ་ཚང་མ་ཉམས་ལེན་རེད་ད། དངོས་གནས་རེད་ད། རེད་སོང་ཨ། འོ་ད་འདུག་སེ་རེད། ཞེས་པ་རྣམས་ཀྱིས་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱའོ། དེ་བར་དུ་འགྲིག་ཤག་ད་དེ་ནས་འདི་བཞག་ཡང་དེབ་ཆེན་པོ་འདི་ལྟ་ཨ། ད་དེ་ནས་ག་པར་སླེབས་སོང་། ཁྲུས་རྒྱབ་ཡ་དེ་སླེབས་རེད། ཁྲུས་རྒྱབ་ཡ། རེད་སོང་ཨ། ད་ང་ཚོ་ནམ་རྒྱུན་ཁྲུས་ག་ཚོད་རྒྱག་དགོས་རེད་ད། ལྷག་པར་དུ་ཚ་བ་ལུང་པ་འདི་ལ་ཞེ་པོ་ཁྲུས་དགོས་ཀྱི་འདུག་བ། ཆུ་ག་ཚོད་འཕྲོ་བརླག་འགྲོ་གི་རེད། ཡི་ཙི་ག་ཚོད་འཕྲོ་བརླག་འགྲོ་གི་རེད། སོ་ཁྲུས་སོ་མེད། ཁྲུས་ཡ་སྐོར་བ་ཡི་འགྲོ་སོང་ཨར་དེ་ཡོད་མ་རྩིས་ཅིག་རྒྱབ་པ་ཡིན་ན་རེད་བ། ད་འགྲོ་སོང་བཏང་ཚད་གཟུགས་པོ་འཁྲུད་ཚད་ཆུ་བེད་སྤྱོད་བཏང་ཚད་ཚང་མ་ཉམས་ལེན་ལ་ཡ་འཁྱེར་ཡ་ཡོད་རེད་ད། ཚང་མ་བསོད་ནམས་བསགས་ཡ་ཚང་མ་བས་ཕན་ཐོགས་ཡོད་པ་ཅིག་ལ་འགྱུར་ཡ་ཡོད་རེད་ད། འདི་དེ་ལབ་དགོས་འདུག་བ་དེ། གཉིས་པ་ཁྲུས་ཀྱི་རྣལ་འབྱོར་ནི། དེ་ནི་ཁྲུས་ཀྱི་སྐབས་ཁྲུས་ཆུ་དེ་རང་གི་ཡི་དམ་ལྷ་ཡི་ཕྱག་ཏུ་ཡོད་པས། བུམ་པའི་ནང་གི་བདུད་རྩིར་མོས་ཏེ་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་གདོང་བཀྲུ་བ་སོགས་བྱ། འགྲིག་སོང་ཨ། ད་འདི་གསལ་བཤད་བྱེད་ཀྱི་ཡིན་ད། ད་བྱུང་ན་ང་རང་ཚོ་ཨ་ནི་འདི་འདྲ་བྱེད་དགོས་རེད། ད་ངས་འདི་འདྲ་བྱེད་ཀྱི་ཡོད། ཀ་ལ་ཀ་ལ་ཡོད་རེད་བ། སོ་སོ་གི་གདོང་པ་བཀྲུས་ས་གཟུགས་པོ་བཀྲུས་ས་ཀ་ལ་ཡོད་རེད་བ། ཀ་ལ་གི་མདུན་དེ་ཕྱིན། ཆུ་ཀ་ལ་ཆུ་ཀ་ལ་ཡོད་སའི་མདུན་ལ་ཕྱིན། དཔལ་ལྡན་རྩ་བའི་བླ་མ་རྡོ་རྗེ་འཆང་། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བརྗོད་པ་རེད། འོ་འདིའི་ཚོད་དེ་མདུན་ལ་ལབ་ནས། དཔལ་ལྡན་རྩ་བའི་བླ་མ་རྡོ་རྗེ་འཆང་། བདག་གི་མདུན་དུ་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ། ད་གང་ལྟར་ཚིག་སྐྱོར་ན་མ་སྐྱོར་ནས་མདུན་ལ་ཡ་བླ་མ་རྡོ་རྗེ་འཆང་བཞུགས་ཡོད་བསམ་པ་བྱས། ད་འདི་ལ་ཡི་དམ་ཟེར་དེ་སོ་སོ་སོའི་གི་གདམ་ག་རྒྱག་ཡ་རེད། སོ་སོའི་ངོས་ནས་ཡང་གཅིག་གི་རྗེ་བཙུན་སྒྲོལ་མ་གཙོ་བོ་བསྟེན་གྱི་ཡོད་ན་སྒྲོལ་མ། སྤྱན་རས་གཟིགས་གཙོ་བོ་བསྟེན་ན་སྤྱན་རས་གཟིགས། དེ་ནང་བཞིན་གྱི་ག་རེ་ཡིན་ནི་རེད། ད་དེ་མེད་ན་སྟོན་པ་ཤཱཀྱ་ཐུབ་པ་ཅིག་བསྒོམ་ན་ཡང་འགྲིག་གོ་ད། ད་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་ཡི་དམ་ག་རེ་བསྒོམ་ན་དེའི་ཕྱག་ལ་ཡ་བུམ་པ་ཅིག་ཡོད་པ་བྱས། བུམ་པའི་ནང་ལ་བདུད་རྩི། བདུད་རྩི་ཨམ་རིད་དེ་འདྲ་ཅིག་ཡོད་བསམ་པ་ཅིག་གིས་བསམ་བློ་བཏང་། ད་བསམ་བློ་དེ་བཏང་ཚར་བའི་གཞུག་གུ་དེ་ལ་ཨ་ནི་ཆུ་དེ་མར་འདུག་ཀ་ལ་དེ་འདུག་བྱས། བསམ་བློའི་ནང་ལ་ཨ་ནི་ཡི་དམ་གྱི་ཕྱག་ལ་ཡོད་པའི་བུམ་པའི་ནང་ནས་བདུད་རྩི་མར་ཕེབས་ཀྱི་འདུག་བསམ་པའི་མོས་པ་བྱས། དེ་ནས་ལག་པ་གཡས་པའི་གི་འདུག་བྱས་ནས་ལན་གསུམ་མཆོད་པ་ཕུལ་བའི་ཚུལ་དུ་བྱས་ནས་ཕུད་དེ་ཡར་ཕུལ་རེད་སོང་ཨ། ད་དེ་གཞུག་གུ་དེ་ལ་གདོང་འཁྲུད་དུས་ལག་པ་གཉིས་ཀྱིས་འདུག་བྱས་ནས་ཆུ་དེ་འདུག་བྱས། ད་དེ་དུས་ཙམ་པ་བསམ་ག་བཏང་ལབ་ན་ང་ཚོ་དུས་འཁོར་དབང་ཆེན་ལ་སོགས་པ་དབང་ཞུ་དུས་བུམ་པའི་དབང་བསྐུར་ཟེར་ཞིག་འདུག་བ། དེ་དུས་ཆུ་ང་ཚོ་སྤྲད་ཀྱི་འདུག་བ། ཆུ་སྤྲད་ནས་ཆུ་དེ་ང་ཚོ་བཏུང་ཡོང་དུས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་བྱས་ནས་སྐྱོར། དེ་དུས་བླ་མས་ཀྱིས་ག་རེ་གསུང་གི་འདུག་ལུས་ཀྱི་སྡིག་པ་དག་སོང་བསམ་པ། ངག་གི་སྡིག་པ་དག་སོང་བསམ་པ། ཡིད་ཀྱི་སྡིག་པ་དག་སོང་བསམ་པ་བྱེད་གསུང་གི་འདུག་བ། ད་ག་རང་དེ་ཉམས་ལེན་བྱས་རེད་ད། རེད་སོང་། ལག་པ་འདུག་བྱས། གདོང་ལ་ཡར་གཏོར། ཆུ་གཅིག་གཏོར། ཨོཾ་ཨཱཿཧཱུྃ། གཉིས་གཏོར། ཨོཾ་ཨཱཿཧཱུྃ། གསུམ་གཏོར། ཨོཾ་ཨཱཿཧཱུྃ་བྱས། བསམ་བློའི་ནང་ལ་བདུད་རྩི་དེ་ལ་བརྟེན་ནས་རང་གི་ལུས་ངག་ཡིད་ལུས་ཀྱི་སྡིག་པ་དག་སོང་། ངག་གི་སྡིག་པ་དག་སོང་། ཡིད་ཀྱི་སྡིག་པ་དག་སོང་བསམ་ནས་ཨ་ནི་གདོང་བཀྲུས་གཟུགས་པོ་བཀྲུས་ཆ་ཚང་བྱས་རེད། ད་འདི་བྱས་སོང་ན། གདོང་འཁྲུ་ཡ་དང་གཟུགས་པོ་བཀྲུ་ཡ་ཚང་མ་ག་རེ་ཆགས་སོང་། དབང་ཞུ་བའི་དམིགས་པ་དང་བཅས་ནས་ཨ་ནི་ཉམས་ལེན་ཕྱིན་སོང་བ། འོ་ད་དེ་རེད། ལྷག་པར་དུ་དུས་འཁོར་དབང་ཆེན་ཐོབ་ཚར་ན་དེའི་ཉམས་ལེན་དེ་ངེས་པར་དུ་བྱེད་ཆོག་གི་ཡོད་རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་རེད། ད་དེ་ནས་འདི་གཞུག་གུ་དེ་གདོང་འཁྲུད་ཚང་མ་ཚར་བའི་གཞུག་གུ་དེ་ལ་ལམ་སང་ཟ་རྒྱུ་བཏུང་རྒྱུ་དྲན་རྒྱུ་ཡོད་མ་རེད་ད། སྔོན་ལ་ཨ་ལས་མཆོད་ཁང་ནང་ལ་ཕེབས། མཆོད་ཁང་ནང་ལ་ཕེབས་ནས་ཏོག་ཙམ་གཙང་མ་བཟོས། དེ་ནས་ཕྱག་གསུམ་ཕུལ། ཨ་ནི་དེ་ཡིས་དེ་གནང་དགོས་རེད། ཡོན་ཆབ་ལམ་སང་ཕུལ་ཡོད་མ་རེད། རེད་སོང་ང་། ཕྱག་གསུམ་གྱིས་ཕུལ་ཏེ་དེ་བ་དེ། དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་དེར་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པ་བཞུགས་ཞེས་གསུངས་པ་ལྟར་སྐྱབས་ཡུལ་རྣམས་མངོན་སུམ་དུ་ཡོད་པར་མོས་ཏེ་དད་གུས་ཆེན་པོས་ངག་ཏུ་ཕྱག་འཚལ་གྱི་སྔགས་བྱས། ད་ཁྱེད་ཚོ་རྗེས་ཟློས་གནང་། ཨོཾ་ན་མོ་མཉྫུ་ཤྲཱི་ཡེ་ན་མ་སུ་ཤྲཱི་ཡེ་ན་མ་ཨུཏྤ་ཤྲཱི་ཡེ་སྭཱ་ཧཱ་ཞེས་འདོན་གྱིན་ཕྱག་གསུམ་སོགས་ཕུལ། འདི་ལ་ག་རེ་ཟེར་གྱི་རེད། ཕྱག་འཚལ་གྱི་སྔགས། སྔགས་འདི་གི་མིང་མཁྱེན་སོང་ང་། ཕྱག་འཚལ་གྱི་སྔགས་ལབ་རེད། ཕྱག་ག་དུས་འཚལ་བ་ཡིན་ན་ཡང་། འདི་གསུམ་འདོན་ནས་ཕྱག་འཚལ་ན་ཕྱག་བརྒྱ་སྟོང་ཁྲི་མང་པོ་ཕུལ་བའི་བསོད་ནམས་ཡོད་ལབ་པ་རེད་ད། མཁྱེན་སོང་ང་། ད་འདིའི་ནང་ལ་ཨོཾ་ན་མོ་མཉྫུ་ཤྲཱི་ཟེར་དུས་འཇམ་དཔལ་ལ་ཕྱག་འཚལ་ལོ་ཞེས་པ་རེད། ན་མ་སུ་ཤྲཱི་ཟེར་དུས་ཙམ་པ་ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། ན་མ་ཨུཏྤ་ཤྲཱི་སོགས་ཟེར་ཨུཏྤ་ཟེར་དུས་མཆོག་རེད་བ། མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། རེད་སོང་ང་། འོ་ད་འདུག་སེ་བྱས་ནས་ཕྱག་འཚལ་གྱི་སྔགས་གསུམ་འདོན། ཨ་ནི་འདི་གཞུག་གུ་སོ་སོ་ལ་དུས་ཚོད་ཡོད་ན་ཕྱག་གཉིས་གསུམ་བཞི་ག་ཚོད་ཕུལ་ནའི་ཁྱད་ཡོད་མ། ད་གང་ལྟར་གསུམ། ད་ངས་དེ་ཅིག་ཞུ་གི་ཡིན་ད། ང་ཚོ་ནང་པ་གཅིག་གི་ངོས་ནས་ཉི་མ་རྟག་པར་ཕྱག་ཕུལ་དགོས་ཡ་དེ་ཕྱག་ཐེངས་མ་གཉིས་རེད། ཞོགས་ཀས་ཡར་ལངས་དུས་ བླ་མ་དཀོན་མཆོག་གི་མདུན་ལ་ཕྱག་ཅིག་ཕུལ་དགོས་རེད། ཐེངས་མ་གསུམ། དེའི་མིང་ལ་ག་རེ་ཟེར་གི་རེད། ལངས་ཕྱག་གསུམ། མཁྱེན་སོང་ངས། ལངས་ཕྱག་གསུམ། ཕྱག་གསུམ་བྱས། དགོང་དག་མར་ཉལ་ག་ལ་མོ་ལ་ཕྱག་གསུམ་ཕུལ་དགོས་རེད། དེ་ལ་ག་རེ་ཟེར་དགོས་རེད། ཉལ་ཕྱག་གསུམ། ཉལ་བའི་གནས་སྐབས་ཀྱི་ཕྱག་གསུམ། དེ་ཚང་མས་ཡིན་གཅིག་མིན་གཅིག་གནང་ཨ། ཞོགས་ཀས་ལངས་ཕྱག་གསུམ། དགོང་དག་ཉལ་ཕྱག་གསུམ། དེ་ཕུལ་དགོས་རེད། དེ་ནས་ང་རང་ཚོ་གསུང་ཆོས་དེ་འདྲ་ད་ནང་ཆོས་ངོ་སྤྲོད་དེ་ཚོ་ལ་ཕྱག་ཕུལ་དེ་འདྲ་བྱེད་དགོས་མ་རེད། ད་ཅིག་གསུང་ཆོས་ལུང་གནང་ཡ་ཁྲིད་གནང་ཡ་ང་ཚོ་ད་ལྟ་ཡིན་ན་ནང་ཆོས་ངོ་སྤྲོད་གཅིག་པོ་མ་རེད། བླ་མ་སློབ་མ་འབྲེལ་བ་བཞག་ནས་ལུང་དང་ཁྲིད་འདོན་གི་ཡོད་རེད་པ། དེ་འདྲའི་གི་སྐབས་ལ་ཡ་ཕྱག་ཐེངས་མ་གཉིས་ཕུལ་དགོས་རེད། དེ་ག་རེ་རེད་ཟེར་དུས་དང་པོ་བླ་མ་ཡར་ཡོང་བཞུགས་ཁྲི་སྒང་ལ་ཡར་བཞུགས་ཚར་དུས་སློབ་མ་ཡོངས་རྫོགས་ཀྱིས་ཆོས་གནང་རོགས་གནང་བྱས་ནས་གསོལ་བ་བཏབ་ཡག་གི་ཆེད་དུ་གསོལ་འདེབས་ཀྱི་ཕྱག་གསུམ་ཕུལ་ཟེར་ན་དེ་རེད། མཎྜལ་ག་རེ་བྱས་ནས་ཕུལ་དགོས་རེད། གསོལ་འདེབས་མཎྜལ་རེད་དེ། ཡང་གསུང་ཆོས་ཚང་མ་ཚར་ནས་ཡང་མཎྜལ་ཅིག་ཕུལ་གི་འདུག་བ། བཀའ་དྲིན་གཏང་རག་གི་མཎྜལ་ལབ་པ་རེད། དེ་ནང་བཞིན་གསུང་ཆོས་ཚར་ནས་ཡང་ཕྱག་གསུམ་ཕུལ་དགོས་རེད། དེ་ག་རེ་རེད། ཐུགས་རྗེ་ཆེ་ལབ་ནས་བཀའ་དྲིན་གཏང་རག་གི་ཕྱག་ཟེར་བ། ད་ཡང་ཕྱག་དེ་ལ་ག་རེ་འདུག་གསོལ་འདེབས་ཀྱི་ཕྱག་གསུམ། དང་པོ་གསུང་ཆོས་མ་གནང་གོང་ལ་བླ་མ་བཞུགས་ཁྲི་ལ་བཞུགས་ཚར་ནས་ག་རེ་ཟ། གསོལ་འདེབས་ཀྱི་ཕྱག་གསུམ། གསུང་ཆོས་ཚང་མ་ཚར་བའི་གཞུག་གུ་ལ་ག་རེ་ཟ། བཀའ་དྲིན་གཏང་རག་གི་ཕྱག་གསུམ་བྱས་ནས་འདི་ཁྱེད་རང་ཚོ་གནང་དགོས་རེད། དེ་ཚོ་བྲིས་ཏེ་ལམ་ལུགས་སྲོལ་བཟང་པོ་རེད་བ། སྤྱིར་བཏང་ནམ་རྒྱུན་འཛིན་གྲྭ་ཚོགས་ཡ་འདྲ་པོ་དེ་འདྲས་དང་དེ་འདྲས་ལ་ཕྱག་ཕུལ་ཟེར་དེ་དགོས་ཀྱི་ཡོད་མ་རེད། གསུང་ཆོས་ལུང་འདོན་པ་ཁྲིད་འདོན་པ་དབང་ཞུ་བ་དེ་འདྲས་ཀྱི་སྐབས་ལ་འོ་དེ་གནང་དགོས་ཀྱི་རེད། དེ་ཅིག་མཁྱེན་སོང་ཨ། འོ་ད་དེ་རེད་ད། འོ་དེ་ཚོ་ཤེས་དགོས་རེད། ད་དེ་ནས་གཅིག་ག་རེ་ཤེས་དགོས་རེད་ལབ་ན། གསུང་ཆོས་གནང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 ་ནས་ཉི་མ་མཐའ་མ་ཅིག་ཡོད་རེད་བ། ཉི་མ་མཐའ་མ་དེ་ལ་ཨ་ནི་ཕྱག་གསུམ། གསུང་ཆོས་ཚང་མ་ཚར་ནས་ཕྱག་གསུམ་ཕུལ་དགོས་ཡོད་མ་རེད། དེ་ག་རེ་བྱས་ནས་ཕུལ་དགོས་མ་རེད་ཟེར་ན་གུས་ཞབས་མེད་པའི་སྐད་ཆ་མ་རེད། གུས་ཞབས་ཡོད་རེད། མ་འོངས་པ་ཡང་བསྐྱར་བླ་མ་མཇལ་ཡ། མ་འོངས་པ་ཡང་བསྐྱར་ཆོས་ཞུ་ཐུབ་ཡ་གི་རྟེན་འབྲེལ་གྱི་ཆེད་དུ་ཨ་ནི་མཐའ་མ་མཐའ་མ་དེ་ལ་ཉི་མ་མཐའ་མ་ཅིག་ཡོད་རེད་བ། གསུང་ཆོས་ཉི་མ་མཐའ་མ་ཅིག་ཡོད་རེད་བ། འོ་དེ་ལ་ཕྱག་ཕུལ་དགོས་མ་རེད། འོ་ད་དེ་འདྲའི་ལུགས་སྲོལ་ཡོད་རེད། མཁྱེན་སོང་བ། ད་དེ་ང་ཚོའི་སྤྱི་ཚོགས་ང་ཚོའི་འགྲོ་སྟངས་འདྲ་པོ་ཅིག་དེ་འདྲ་ཡོད་རེད་བ། འོ་ད་འདི་བྱས། འོ་ད་འདི་ཅིག་ཞུས་ཚར་ཡོད་ད། ད་འདི་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་གསུམ་པ་ཐུན་གྱི་རྣལ་འབྱོར་ཟེར་དེ་སླེབས་སོང་། ད་ཐུན་གྱི་རྣལ་འབྱོར་གྱི་ནང་ལ་ཡ་ད་རིང་ངེད་ཀྱིས་ཁྱེད་ཚོ་ལ་བསླབ་དགོས་ཡ་དེ་ག་རེ་ལབ་ཀྱི་ཟེར་ན་ས་བཅད་དང་པོ་དེ་ཡིན་ད། ཐུན་པ་རྣལ་འབྱོར་ལ་གསུམ། སྦྱོར་བའམ་སྔོན་འགྲོ་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་གཉིས། དམ་པའི་ཆོས་བྱེད་དགོས་པ་སོགས་བསམ་པ་དང་། སྦྱོར་ཆོས་སམ་སྔོན་འགྲོ་སྙིང་པོ་ཉམས་སུ་ལེན་ཚུལ་ལོ། དང་པོ་ནི། སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བརྒྱད་དང་ལྡན་པར་བྱས་ནས། ལས་དང་པོ་བ་རྣམས་ཀྱིས་འདི་ལྟར་བསམ་པར་བྱ་སྟེ། བདག་གིས་ཆོས་བྱེད་དགོས་ཏེ། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། རྒྱབ་ལོགས་ཟེར་ཡ། 284། བདག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ལ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར། ཡང་བདག་ཆོས་བྱེད་ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ། འཆི་བ་ནི་ངེས། ནམ་འཆི་ལ་ནི་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་། འབད་པས་མི་འཆི་རུ་སྙམ་དུ་བསམ། གོང་གི་རྣམ་སྣང་ཆོས་བརྒྱད་ནས་རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་བ། མགྲིན་པ་ཅུང་ཟད་གུག་པ། དཔུང་པ་སྒོ་གཤོག་ལྟར་བརྐྱང་བ། མིག་སྣ་རྩེར་ཕབ་པ། ལྕེ་རྩེ་ཡར་གྱེན་ལ་སྦྱར་བ། དབུགས་འབྱུང་རྔུབ་བཅས་ཡིན་ནོ། དེ་པེན་སིལ་རྟགས་བརྒྱབ། ཨ་ལས་སྐར་མ་གཅིག་ཞུ་བ། ད་ཁྱེད་ཚོ་དོ་སྣང་སྤྲད་ཨ། ངས་ཁྱེད་རང་ཚོ་འདི་ཞུ་གི་ཡིན། ད་ནི་མང་པོ་ཅིག་ནོར་བསྡད་ཀྱི་འདུག་ཆོས་ག་འདྲས་ཅིག་བྱེད་ཀྱི་ཡིན་ན་ཡང་གསུམ་ཚང་བ་བྱེད། གསུམ་འདི་ག་རེ་རེད། སྔོན་འགྲོ། དངོས་གཞི། མཇུག་སྔོན་འགྲོ་ཡག་པོ། དངོས་གཞི་ཡག་པོ། མཇུག་ཡག་པོ། སྔོན་འགྲོ་ཡག་པོ་ཟེར་ཡ་དེ་གཙོ་བོ་ག་རེ། ཀུན་སློང་བཅོས་ཡ་དེ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཡ་དེ་ཡག་པོ་ཅིག་བྱས། དེ་ནས་འདིའི་གཞུག་གུ་ལ་དངོས་གཞི་ཡག་པོ་ཟེར་ཡ་དེ། དཔེར་ན་ཡོན་ཆབ་ཕུལ་གྱི་ཡོད་ན་ཡོན་ཆབ་ཡག་པོ་ཕུལ་ཡ་ལ་སོགས་པ། དཔེ་ཆ་ཀློག་གི་ཡོད་ན་དཔེ་ཆ་ཀློག་སྒོམ་རྒྱག་གི་ཡོད་ན་སྒོམ་རྒྱག་ཆོས་ག་འདྲས་ཅིག་བྱེད་ཀྱི་ཡོད་ན་དངོས་གཞི་དེ་ཡག་པོ་བྱས། དེ་བྱས་ཚར་བའི་གཞུག་གུ་དེ་མཐའ་མ་དེ་ལ་མཇུག་བསྔོ་བ་སྨོན་ལམ་ཡག་པོ་ཅིག་རྒྱག་དགོས་རེད། དེ་སོང་བ། སྔོན་འགྲོ་རྣམ་པར་དག་པ། དངོས་གཞི་རྣམ་པར་དག་པ། མཇུག་རྣམ་པར་དག་པ། འདི་གསུམ་འདི་ཚང་ན་དགེ་བ་ག་རེ་བྱས་པ་དེ་ཡག་པོ་ཆགས་དགོས་རེད། དེ་འདྲ་ཡིན་ཙང་ད་གིན་ང་ཚོ་ཞོགས་ཀས་ཡར་ལངས་དུས་ལྡང་བའི་རྣལ་འབྱོར་ཉམས་ལེན་བྱས། གསང་སྤྱོད་ནང་ལ་ཕྱིན་ནས་ཆབ་གསང་བཏང་ཡོང་དུས་ཟག་པ་རྒྱུན་མཐོང་གི་རྣལ་འབྱོར་ཉམས་ལེན་བྱས། དེ་ནས་ཁྲུས་རྒྱག་དུས་ཁྲུས་ཀྱི་རྣལ་འབྱོར་ཉམས་ལེན་བྱས། དེ་ནས་ཁང་པའི་ནང་ལ་ཡོང་ནས་མཆོད་ཁང་གི་མདུན་ལ་ཕྱག་གསུམ་ཕུལ་ཚར་ཡིན་པ། ད་ཕྱག་གསུམ་ཕུལ་ཚར་བའི་གཞུག་གུ་ལ་ད་ག་རེ་བྱེད་ཀྱི་རེད། ཡོན་ཆབ་ཕུལ་ཡ་ལ་སོགས་པ་འདི་རེད་བ། ཡིན་ནའི་ཡོན་ཆབ་ཕུལ་བ་དེ་ཆོས་རེད་མ་རེད་དྲི་བ་འདི་རེད་ད། བྱས་ཙང་ཡོན་ཆབ་ཕུལ་བ་དེ་ཆོས་རེད་ཟེར་ན་ལབ་ཤེས་ཀྱི་མ་རེད་བ། བྱས་ཙང་ཡོན་ཆབ་ཕུལ་བ་དེ་ཆོས་ལ་འགྲོ་ཡག་གི་དོན་དག་ལ་ག་རེ་བྱེད་དགོས་རེད། ཀུན་སློང་དང་པོ་ཉིད་ལ་ཡ་བཅོས་དགོས་རེད། དེ་འདྲ་ཡིན་ཙང་ཡོན་ཆབ་ཕུལ་བ་དང་ཁ་བཏགས་ཕུལ་བ་དང་སྤོས་ཕུལ་བ་ལ་སོགས་པ་ཆོས་སུ་འགྲོ་བའི་ཆེད་དུ། དེ་ཡང་ནང་པའི་ཆོས་སུ་འགྲོ་བའི་ཆེད་དུ་སྐྱབས་འགྲོའི་ཀུན་སློང་བཅོས་དགོས་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་བའི་ཆེད་དུ་སེམས་བསྐྱེད་ཀྱི་ཀུན་སློང་བཅོས་དགོས་རེད། དེ་འདྲ་ཡིན་ཙང་ཕྱག་གསུམ་ཕུལ་ནས་ལམ་སང་ཅིག་ཡོན་ཆབ་ཕུལ་བྱས་ཡོད་མ་རེད། ས་ལ་བསྡད། སྐར་མ་5་ཅིག་ཀུན་སློང་ཡག་པོ་ཅིག་བཅོས། ཀུན་སློང་བཅོས་ཚར་ནས་ཀུན་སློང་བཅོས་པའི་སྒོམ་བརྒྱབ་ཚར་ནས་ཨ་ནི་གཞི་ནས་ཡར་ལངས་ནས་ཨ་ནི་ཡོན་ཆབ་ཕུལ་དེ་གར་བྱེད་དགོས་རེད། ང་ཚོ་མང་པོ་ཅིག་འདི་བྱེད་ཀྱི་མི་འདུག་བ། ལམ་སང་ཕར་ནས་ཁྲུས་ཁང་ཁྲུས་རྒྱབ་སར་སླེབས་པ་དང་ཡོན་ཆབ་ཕུལ་བཞག་གི་འདུག་བ། ད་དེ་ཆོས་ལ་འགྲོ་གི་ཡོད་མེད་ཐེ་ཚོམ་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་དེ་བྱེད་ཀྱི་ཡོད་མ་རེད། ད་ད་རེས་ངས་གསལ་པོ་ལབ་ཡོད་ད། རྡ་རམ་ས་ལ་ལ་མི་མང་མང་པོ་འདི་འདྲའི་ནོར་འཁྲུལ་བྱུང་ཤག་བལ་ཡུལ་ལ་བྱུང་ཤག་ཨ་ནི་མེན་པ་གཞིས་ཆགས་ལ་བྱུང་ཤག་ད་འདི་ལབ་བྱས་དེང་སང་འདི་བྱེད་བསྡད་ཡོད་རེད། ད་ཁྱེད་རང་ཚོ་འདི་གནང་རྒྱུ་བྱས། དེ་ཡིན་དུས་ད་ཕྱག་གསུམ་ཕུལ་ཚར་བའི་དབང་དུ་བཏང་། དེ་ནས་མར་ས་ལ་ཡར་བསྡད། ད་མ་གཞི་ཁྱེད་རང་ཚོ་ཨ་ལས་དང་པོ་ཕྱག་གསུམ་དེ་ཕུལ་སྟངས་དེ་ག་འདྲས་སེ་ཕུལ་གྱི་ཡོད་ན། ད་ངས་ཅིག་ལབ་ག་རེད་བ། དེ་ངས་ཀྱི་དེ་ཕྱག་གསུམ་ཕུལ། ཨ་ནི་ང་ཚོ་ས་ལ་མཉམ་དུ་བསྡད་ཡིན་ད། དེ་ཁྱུག་སེ་རིང་ག་དེ་ཕར་དེ་བསྣམས་ལ། བྱུང་ན་དེ་གཅིག་ཕེབས་ད་ཁོ་ན། རྗེ་བཙུན་མི་ལ་ཞབས་པད་རྡོ་རྗེ་རྔོག་ཆོས་སྐུ་རྡོ་རྗེ་རྩ་ལ་ཡར་ཕེབས་དུས། འོག་ནས་ཡར་ཕྱག་ཕུལ་སྟངས་ཁོ་རང་མཇལ་ཡོང་དུས་ནས་ཨོ་ཁོང་མར་པའི་སློབ་བརྒྱུད་ཅིག་ཡིན་འདྲ་གསུངས་ནས་ཕྱག་ཐལ་མོ་སྦྱར་རེད་གསུང་གི་ཡོད་རེད། བྱས་ཙང་འདི་རེད། བྱས་ཙང་ཕྱག་ཕུལ་དུས་ཙམ་པ་དང་པོ་ག་རེ་བྱེད་དགོས་རེད་ལབ་ན། ལག་པ་གཉིས་ཅིག་འདུག་བ། དེ་སྙིང་ག་ལ་བཞག་དང་པོ། དང་པོ་ནས་ཨེ་འདྲ་བྱས་ཡོད་མ་རེད། ལག་པ་གཉིས་དེ་སྙིང་ག་ལ་བཞག་དགོས་རེད། བཞག་དུས་ཙམ་པ་ནོར་བུ་ནང་བཞིན་བཟོས། ཕྱག་འདུག་སེ་བྱས། དེ་ཡང་ནང་ལ་བཅུག་འགྲིག་སོང་ང་། ཨ་ནི་སྙིང་གའི་ཁ་ཐུག་དེ་བཞག་འདུག་སེ་བྱས། གཟུགས་པོ་ཡར་འདྲོང་པོ་བྱས། རྐང་པ་འདི་འདྲའི་ཅིག་འཕྲེད་ལ་ཡར་བསྡད་ཀྱི་ཡོད་མ་རེད། རྐང་པ་གཉིས་ཚུར་སྦྱར། རེད་སོང་ང་། རྐང་པ་ཚུར་སྦྱར། ལག་པ་དེ་དེ་འདྲའི་བྱས། ད་དེ་ནས་ཕྱག་ཕུལ་བའི་ཁ་ཐུག་དེ་ལ་ཁ་སང་ཞུས་པ་ནང་བཞིན། སྔོན་ལ་ཡ་ཡིད་ཀྱི་ཕྱག་དེ་ཕུལ་དགོས་རེད། ཡིད་ཀྱི་ཕྱག་ཕུལ་སྟངས་དེ་ག་འདྲ་རེད་ཟེར་ན་དད་པ་སྒོམ་ཡ་དེ་རེད། དད་པ། དད་པ་སྒོམ་པ་ལ་སྔོན་ལ་ཕྱག་ཕུལ་ས་ཀྱི་སྐྱབས་ཡུལ་དེ་གསལ་བཏབ་དགོས་རེད། དེ་ཡིན་དུས་རང་རང་སོ་སོའི་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ཡ། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་ཕྱག་ཕུལ་སའི་གི་སྐྱབས་ཡུལ་མ་ཚང་བ་མེད་པ་ཡོད་བསམ་པ་ཅིག་དང་པོ་སྒོམ། འགྲིག་སོང་ང་། ད་མདུན་ལ་ཡ་ཅིག་སྒོམ་ཚར་བ། ཨ་ནི་གཞི་ནས་དེའི་གཞུག་གུ་དེ་ལ་ཡ། ཨ་ནི། ཁོ་རང་ཚོ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བསམ་བློ་བཏང་ནས་སྙིང་ཁོང་རུས་པའི་ཐོག་ནས་དད་པ་ཅིག་སྐྱེས། དེ་བར་དུ་ག་རེ་རེད། ཡིད་ཀྱི་ཕྱག་འགྲིག་སོང་ང་། འགྲིག་སོང་ང་། ད་དེ་ནས་དེའི་གཞུག་གུ་ག་རེ་རེད། ལུས་ཀྱི་ཕྱག་ད་ལུས་ཀྱི་ཕྱག་ཟེར་དེ་ལ། བརྐྱང་ཕྱག་དང་བསྐུམ་ཕྱག་ཕུལ་ཡ་ཡོད་རེད། ཡིན་ནའི་དེ་ག་རེ་བྱས་ན་ཡང་། རང་གི་ལག་པ་དེ་ཕྱག་དེ་ལག་པ་དེ། གནས་གསུམ་ལ་རེག་པ་དང་གནས་བཞི་ལ་རེག་པ་ཟེར་ནས་གསུང་སྟངས་གཉིས་ཡོད་རེད། གནས་བཞི་ལ་རེག་པ་ཡིན་ན་དང་པོ་དེ་ཡར་འགྲོ་དགོས་རེད། གཙུག་ཏོར་བྱས་ནས་དེ། དེ་ནས་གཉིས་པ་དེ་དཔྲལ་བ་ཟེར་དེ། གསུམ་པ་དེ་མགྲིན་པ་ཟེར་དེ། བཞི་པ་དེ་སྙིང་ག་ཟེར་དེ། དེ་བྱས་ན་གནས་བཞི་རེད་སོང་ང་། གཙུག་ཏོར། སྤྱི་བོ། མགྲིན་པ། སྙིང་ག་རེད་སོང་ང་། ད་ཕྱག་སྲོལ་གཅིག་ལ་ཨ་ནི་གནས་གསུམ་ལ་རེག་པ། གནས་གསུམ་ཟེར་དུས་གཙུག་ཏོར་དགོས་མ་རེད། ཁ་ཐུག་ཁོ་རང་སྤྱི་བོ། མགྲིན་པ། སྙིང་ག་སྐྱབས་མགོན་རིན་པོ་ཆེ་མང་ཆེ་བ་ད་ག་རང་གནང་གི་འདུག་རེད་བ། ཡིན་ནའི་ཕྱག་སྲོལ་གཉིས་ཀ་ཡོད་རེད། འདུག་སེ་བྱས་ན་འགྲིག་གི་རེད། ད་གལ་ཏེ། གནས་བཞི་ལ་རེག་པ་དེ་བྱེད་ཀྱི་ཡིན་ན། སྤྱི་བོ་ལ་ཡ་འདུག་སེ་བྱས་ནས་བཞག་ཡོང་དུས་ག་འདྲའི་བསམ་བློ་བཏང་དགོས་རེད། སངས་རྒྱས་ཀྱི་དབུ་གཙུག་ཏོར་སྒྲུབ་པའི་ནུས་པ་བཞག་སོང་བསམ་པ་བྱེད་དགོས་པ་རེད། འགྲིག་སོང་ང་། འོ་ཡ། དེ་བྱས། ད་སྔོན་ལ་ཡ་འདུག་སེ་བྱས་རེད་བ། ད་ད་ལྟ་འདི་ལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ཕྱག་རེ་རེ་ཕུལ་ཡོང་དུས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་སྒྲུབ་ཡ་གི་ཨ་ནི་དགེ་བ་ལ་འགྱུར་དགོས་རེད་ཟེར་གྱི་ཡོད་རེད་ད། ད་དེ་ག་འདྲ་ཟེར་འགྱུར་དགོས་རེད་དགོངས་དག་ཕྱག་རེ་རེ་ཕུལ་ཡོང་དུས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པ་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡ་གི་ཉམས་ལེན་ཅིག་ལ་འགྲོ་བ་དགོས་རེད་ལབ་རེད། འདི་ག་འདྲ་རེད་ཟེར་དུས་གཙུག་ཏོར་དེ་ད་གིན་ཞུས་ཚར་བ་ད་འདི་རེད་དེ། ཕྱག་དེ་དཔྲལ་བ་ལ་བཞག་ཡོང་དུས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི། ད་ཚིག་གོ་བདེ་པོ་ལབ་ན། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་དག་ནས་ སངས་རྒྱས་ཀྱི་བླ་མ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པར་ཤོག་གཉིས་འདུག་བ། སོ་སོའི་ལུས་ཀྱི་སྡིག་སྒྲིབ་དག་པ། སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པ་གཉིས་འདུག་བ། ཚིག་ནང་ལ། ཨོ། བདག་སོགས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་སྐུ་ཡི་བྱིན་རླབས་ཐོབ་པར་ཤོག་མགྲིན་པ་ལ་འདུག་བཞག་ཡོང་དུས། བདག་སོགས་སེམས་ཅན་ཐམས་ཅད་ཀྱི་ངག་གི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་གསུང་གི་བྱིན་རླབས་ཐོབ་པར་ཤོག་སྙིང་ག་ཁ་ཐུག་དེ་བཞག་ཡོང་དུས། བདག་སོགས་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་སྡིག་སྒྲིབ་དག་ནས་བླ་མ་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་ཐོབ་པར་ཤོག་ཟེར་དུས། རང་གི་ལུས་ངག་ཡིད་གསུམ་དག་ཡག་དང་། སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡག་ཡོང་གི་མི་འདུག་བས། ཨོ་དེ་དགོས་པ་ད། ཕྱག་ཕུལ་དུས་ཙམ་པ་དེ་འདྲ་གནང་དགོས་རེད་ཟེར། ད་དེ་ནི་སྐྱབས་ཡུལ་ཚང་མ་བསྒོམ། རང་གི་མཐའ་སྐོར་ལ་ཡང་སེམས་ཅན་ཐམས་ཅད་ཡོད་བསམ། སོ་སོའི་གི་དབུ་མཛད་བཟོ་འདྲ་ཅིག་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཕྱག་འཚལ་གྱི་ཡོད་བསམ་དགོས་རེད། སོ་སོ་གཅིག་པུའི་ཕྱག་འཚལ་གྱི་ཡོད་མ་བསམ་པ་བྱས། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཕྱག་འཚལ་གྱི་ཡོད། དམིགས་ཡུལ་ཡང་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་ཡག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་ཐོབ་ཡག་དེ་འདྲའི་བསམ་བློ་བཏང་ན་བསམ་པའི་སྟོབས་ཀྱིས་དགེ་བ་སྟོབས་ཆེན་ཡོང་གི། ཅིག་མཁྱེན་སོང་ང་། འོ་འདི་གནང་། ད་དེ་ནས་འདུག་བྱས་ནས་བསམ་བློ་བཏང་ཚར་བ་ཆགས་ཤག་དེ་ནས་བསམ་བློ་བཏང་ཚར། བསམ་བློ་འདུག་ད་བསམ་བློ་བཏང་ཚར་ནས། ཁ་ནས་མར་སྐྱོར་ཡ་དེ་ལ་དང་པོ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་འདུག་སེ་སྐྱོར་ཡ་བྱས། དངོས་གཞི་ཕྱག་འཚལ་བའི་སྐབས་ལ་ཨ་ནི་ན་མོ་གུ་རུ་བེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ཡ་འདྲ་བོ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་དེ་ཁ་ནས་སྐྱོར་དགོས་རེད། འགྲིག་སོང་ང་། ད་ད་གིན་དང་པོ་ཡིད་ཀྱི་ཕྱག་འགྲིག་སོང་ང་། དེ་ནས་ལག་པ་དེ་འདྲས་དེ་འདྲས་དེ་འདྲས་བྱེད་དུས་ཙམ་པ་ལུས་ཀྱི་ཕྱག་འགྲིག་སོང་ང་། ཁ་ནས་མར་ཚིག་སྐྱོར་ཡོང་དུས་ངག་གི་ཕྱག་འགྲིག་སོང་ང་། དེ་བྱས། ད་མར་ཅིག་འདི་བྱེད་དུས་བརྐྱང་ཕྱག་དང་བསྐུམ་ཕྱག་གཉིས་ཡོད་རེད། བརྐྱང་ཕྱག་ཟེར་ཡ་འདི་སྡོང་པོ་ས་ལ་འགྱེལ་བ་ལྟ་བུའི་ཕྱག་ལ་རེད། ཤིང་སྡོང་ཆེན་པོ་ཅིག་ས་ལ་རིལ་ན། རྩ་བ་ནས་མགོ་བར་དུ་ཆ་ཚང་ས་ལ་བབས་ཀྱི་ཡོད་རེད་བ། དེ་ནང་བཞིན་བརྐྱང་ཕྱག་འཚལ་ཡོང་དུས་རྐང་མཐིལ་ནས་ལག་པའི་རྩེ་བར་དུ་ཆ་ཚང་ས་ལ་འགྲོ་དགོས་རེད། རེད་སོང་ང་། དཔེ་དེ་ཧ་གོ་སོང་བས། སྡོང་པོ་ས་ལ་འགྱེལ་བ་ལྟ་བུ། གཟུགས་པོ་ཡོངས་རྫོགས་ཡར་བརྐྱངས་བྱས་ཕྱག་འཚལ། རེད་སོང་ང་། ད་བརྐྱང་ཕྱག་མ་ཡིན་པ་བྱས་བསྐུམ་ཕྱག་ཕུལ་གྱི་ཡིན་པ་ཡིན་ན། དེ་ལ་ག་རེ་ལབ་ཡོད་རེད། གནས་ལྔ་ས་ལ་རེག་པའི་ཕྱག་ལབ་རེད། གནས་ལྔ་ཟེར་དེ་དཔྲལ་བ་དེ་གཅིག་བྱས། ལག་མཐིལ་གཅིག་གཉིས་བྱས། པུས་མོ་གཉིས་དེ་བྱས་ནས་བསྡོམས་པས་ལྔ། དེ་ལྔ་ས་ལ་ཡིན་གཅིག་མིན་གཅིག་ཐུག་དགོས་རེད་ལབ་རེད། གཅིག་འགྲིག་སོང་ང་། རེད་སོང་ང་། འོ་ད་འདུག་སེ་བྱས་ནས་ཨ་ལེ་སྔོན་ལ་ད་ངས་བརྐྱང་ཕྱག་རང་དེ་ཨ་ལེ་བརྐྱང་ཕྱག་ཕུལ་ཡས་ཅིག་ཡོད་རེད་བ། འདུག་ད་ད་གིན་དང་གནས་ད་ངས་སྐྱབས་མགོན་རིན་པོ་ཆེ་ནང་བཞིན་བྱེད་ཀྱིན་ད་གནས་གསུམ་བྱས་ན། འདུག་བྱས་ད་བསམ་བློ་བཏང་ཚར་བའི་ཁུལ་བྱས། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུ་ཏ་མ་ཤྲཱི་ཡེ་སྭཱ་ཧཱ་བྱས། ད་མར་འདུག་བྱེད་དུས་ཙམ་པ་ཨེ་འདྲས་བྱེད་ཀྱི་ཡོད་མ་རེད། དུད་འགྲོ་ལ་སྐྱེ་ཡས་ཀྱི་རྒྱུར་འགྲོ་གི་རེད་ལབ་རེད། ཐེབས་དེ་མ་དེ་ཅང་ཏག་ཏག་ཁོ་ར་ལག་མཐིལ་གཉིས་དེ་ཅང་འདུག་བྱས་འདུག་བྱས། པུས་མོ་དེ་འདུག་བཙུགས། ཨ་ནི་ཁ་ཐུག་མར་འགྲོ། ཁ་ཐུག་མར་འགྲོ་དུས་ཙམ་པ་ཤ་རེ་འགྲོ་དགོས་ལབ་རེད། ཅིག་འགག་བསྡད་པའི་བཟོ་འདྲ་མ་ཡིན་པ་བྱས་ཤ་རེ་མར་ཕྱིན་འདུག་བྱས་འདུག་བྱས། འདུག་བྱས། ད་ཡིན་གཅིག་མིན་གཅིག་པད་ཀོ་དེ་ས་ལ་ཐུག་དགོས་རེད་ད། འདུག་སེ་མར་ཕྱིན་ཡང་ཤར་ཡར་ལངས་འདུག་བྱས་ནས་ཕུལ་ན་ག་རེ་རེད། བརྐྱང་ཕྱག་ཕུལ་བ་ཟེར་དེ་དེ་བྱས། ད་བསྐུམ་ཕྱག་ཕུལ་བ་ཟེར་དེ་ད་གིན་ག་རེ་ཟེར་སོང་། གནས་ལྔ་ས་ལ་རེག་པ་ཡིན་པ། དེ་ཟེར་དུས་ཕྱག་དེ་འདུག་སེ་བྱས། ཨ་ནི། སྤྱི་བོ་མགྲིན་པ་དེ་བྱས་བསམ་བློ་གཏོང་ཡ་དེ་དང་ངག་ནས་མར་སྐྱོར་ནས་ཨ་ནི་ལག་པ་གཉིས་དེ་ཁ་ཐུག་མར་བཞག་པུས་མོ་གཉིས་དེ་དེ་ཁ་ཐུག་བཞག་བཞི་འགྲིག་སོང་བ། ཨ་ནི་དཔྲལ་བ་དེ་དེ་ཡིན་གཅིག་མིན་གཅིག་ས་ལ་ཕབ། ཨ་ནི་གཞི་ནས་འདུག་སེ་ཡར་ལ། འགྲིག་སོང་བ། འོ་འདུག་སེ་རེད། ཡ་རྣམ་པ་ཚོ་གཅིག་གནང་གས། ཡ་གཅིག་བཞེངས་དང་། ཨ་ཡ། ཚང་མ་གནང་ཤོག་ཨ། འདི་གང་ཡིན་ཟེར་ན་ཁོ་མྱོང་ཁྲིད་བཟོ་འདྲ་ཆགས་ཀྱི་ཡོད་རེད་བ། ཡག་པོ་ཡོད་རེད། མ་འོངས་པ་ཕ་མ་སོ་སོའི་གི་ཕྱག་འཚལ་སྟངས་དེ་ཨ་ནི་བླ་མ་རྩ་ནས་ཞུས་ནས་ཏག་ཏག་ཡོད་ན་ཨ་ནི་སྤུ་གུ་དེ་ཚོ་ལ་བསླབ་དུས་ཙམ་པ་བརྒྱུད་པ་དེ་བསྡད་ཀྱི་རེད་བ། ད་འདུག་སེ་བྱས། ཨ་ཡ། འགྲིག་འདུག་བ། ཚུར་ཕེབས་ཤོག་ཚུར་ཕེབས་ཤོག་ཁྱེད་རྣམ་པ་གཉིས་ཚུར་ཕེབས་ཤོག་ཨོ་ཡ། ད་ཡིན་ད། ད་འོ་ན་ཨ་ལེ་སྔོན་ལ་ང་ཚོ་ལམ་སྲོལ་ནང་བཞིན་བྱས་ནས་བཞི་བྱེད་ག་ཡ། སྤྱི་གཙུག་ལ་གཅིག་བཞག་ད། འདི་སྐུ་དང་འདི་འདྲའི་སྐད་ཆ་མ་རེད་ད། གཙུག་ཏོར་སྒྲུབ་ཡ་ཙམ་རེད་དེ་བྱས། སྤྱི་གཙུག་སྤྱི་གཙུག་པད་ཀོ་མ་རེད་སྤྱི་གཙུག་སྒང་བྱས། ད་དེ་ནས་གཞི་ནས་པད་ཀོ་ལ་བཞག་དཔྲལ་བ་ལ་ཡིན་ད་དཔྲལ་བ། ཡ་ད་དེ་དུས་རྗེས་ཟློས་ཅིག་གནང་ད། བདག་སོགས་སེམས་ཅན་ཐམས་ཅད་ཀྱི། ལུས་ཀྱི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། སྐུ་ཡི་བྱིན་རླབས་ཐོབ་པར་ཤོག་ཨོ་ཡ། ད་མགྲིན་པ་ལ་བཞག་ད། མགྲིན་པ་ཡིན་ད། ཨོ། མགྲིན་པ་མགྲིན་པ། མགྲིན་པ། ཨོ་ཡ། ཡ་ཡང་གསུང་བ། བདག་སོགས་སེམས་ཅན་ཐམས་ཅད་ཀྱི། ངག་གི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། གསུང་གི་བྱིན་རླབས་ཐོབ་པར་ཤོག་ཨོ་ཡ། ད་སྙིང་ག་ཁ་ཐུག་བཞག་སྙིང་ག་ཨོ་ཡ། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཡིད་ཀྱི་སྡིག་སྒྲིབ་དག་ནས། བླ་མ་སངས་རྒྱས་ཀྱི། ཐུགས་ཀྱི་བྱིན་རླབས་ཐོབ་པར་ཤོག་འགྲིག་སོང་ང་། ད་མཉམ་དུ་སྐྱོར་བ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཨོ་ཡ། ད་གཞི་ནས་ལག་པ་གཉིས་ཏག་ཏག་བྱས་ནས་ས་ལ་པུས་མོ་གཉིས་ས་ལ་བཙུགས་ན་བསྐུམ་ཕྱག་ཕུལ་ན་འགྲིག་བརྐྱང་ཕྱག་དེ་ས་ཆ་འདང་གི་མ་རེད། བསྐུམ་ཕྱག་ཕུལ་ན་ཡ་ས་ལ་བཞག་ན། པུས་མོ་གཉིས་ཁ་ཐུག་ཨ་ནི་དཔྲལ་ཀོ་དེ་ཡིན་གཅིག་མིན་གཅིག་ས་ལ་བཞག་ཨོ་ཡ། ཨོ་དེ་རེད། ད་ཡར་ཁ་ཐུག་བཞག་ང་། ཨོ་འདུག་ཐེངས་མ་གཅིག་འགྲིག་ད་གཉིས་པ་དེ་ཡིན་ད་ཡང་བསྐྱར། ད་བསམ་བློ་བཏང་ད་ད་གིན་ལབ་ཚར་བ། ད་ཁ་ནས་མར་འདོན་བཞག་འགྲིག་ཡ། ན་མོ་མཉྫུ་ཤྲཱི་ཡེ། མ་རེད། འདི་ཐེངས་མ་གསུམ་སྐྱོར་ཚར་བ་ཆགས་ཤག་ཐེངས་མ་གསུམ་སྔོན་ལ་སྐྱོར་ཚར་ཤག་ད་འདི་ཡིན་ད། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་ད་འོ་ན་འདུག་སེ་བྱེད་ཤོག་ཡ། སྤྱི་གཙུག་བྱེད་ཤོག་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། ཨོ་ཡ། ཐུགས་རྗེ་ཆེ། ལན་གཉིས་སོང་། ད་གསུམ་པ་ཡིན་ད་ཡང་བསྐྱར། ཡ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་འཚལ་ལོ་ཟེར། ཨོ་ཡ། ད་འདི་བར་དུ་ཕྱག་ཕུལ་སྟངས་དེ་འགྲིག་སོང་ཨ། དེ། ད་དེ་ནས་སྒོམ་རྒྱག་དུས་རྐང་པ་ག་འདྲས་བསྡད་དགོས་རེད་ལབ་པ་ཡིན་ད། ཏོག་ཙམ་གུ་ཡངས་པོ་རེ་བྱས་ནས་བཞུགས་ཨ། ཨ་ནི། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཡ། ཨ་ནི་གཟུགས་པོ་བདེ་ཐང་དེ་ཧ་ཅང་གལ་ཆེན་པོ་རེད་ལབ་པ་རེད་ད། རེད་སོང་ཨ། པོ་ཛི་ཤན་ཟེར་གྱི་འདུག་བ། གཟུགས་པོ་བདེ་ཐང་དེ་ཞེ་པོ་གལ་ཆེན་པོ་རེད་ལབ་པ་རེད་ད། ད་དེ་ནང་ལ་ཡ། ཆོས་རང་གི་ཚིག་དེ་ག་རེ་རེད་ལབ་ན། ལུས་རྣམ་པར་སྣང་མཛད་ཆོས་བདུན་རྣམས་རྒྱས་ཟེར་གྱི་ཡོད་རེད་ད། དེ་ཟེར་དུས། རྣམ་པར་སྣང་མཛད་ཟེར་དུས་སངས་རྒྱས་གཅིག་གི་མཚན་རེད། སངས་རྒྱས་རྣམ་པར་སྣང་མཛད་ཟེར་ཆོག་རེད། ཁོ་རང་གིས་སྒོམ་རྒྱག་དུས་བཞུགས་སྟངས་ཅིག་ཡོད་རེད་བ། འོ་འདི་ནང་བཞིན་ང་ཚོ་བྱེད་དགོས་ཀྱི་ཡོད་པ་ཡིན་དུས། རྣམ་པར་སྣང་མཛད། རྣམ་པར་སྣང་མཛད་ཆོས་བདུན་རྣམས་རྒྱས། དེ་ནང་ལ་ཡ་གཟུགས་པོ་རང་གི་བྱེད་སྟངས་བདུན་ཡོད་རེད། དེ་སྒང་ལ་སྣོན་པ་ཅིག་ག་རེ་ཡོད་རེད། སེམས་རྣམ་རྟོག་གི་ཐོག་ནས་ཕར་ཚུར་འགྲོ་ཡོང་དུས་བཀུག་ཡག་གི་ཆེད་དུ། རྣམ་རྟོག་ཉེ་བར་ཞི་བའི་ཆེད་དུ་དབུགས་འབྱུང་རྔུབ་སྒོམ་པ་ཟེར་སྣོན་པ་ཅིག་བརྒྱབ་ནས་བརྒྱད་བཟོས་པ་རེད། མཁྱེན་སོང་ང་། ད་གཟུགས་པོ་རང་གི་ཐོག་ནས་ཨ་ནི་བདུན་འདི་ག་འདྲ་ག་འདྲ་རེད་ལབ་ན། དང་པོ་ངས་ཁ་ནས་ལབ། ཨ་ནི་ལག་ལེན་བསྟར་གྱི་ཡིན་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ནས་གཅིག་རེད། ལག་མཉམ་བཞག་ཟེར་ནས་གཉིས་རེད། སྒལ་ཚིགས་མདའ་ལྟར་བསྲང་བ་ཟེར་ནས་གསུམ་རེད། མགྲིན་པ་ཅུང་ཟད་གུག་པ་བཞི་རེད། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ་ལྔ་རེད། ཨ་ནི་དཔུང་པ་མི་གཡོ་བར་གནས་པ་ཟེར་ནས་ཨ་ནི་དྲུག་རེད། མིག་སྣ་རྩེར་ཕབ་པ་ཟེར་དེ་གི་བདུན་རེད། ད་འདི་མཉམ་དུ་མགོ་རེད། མགོ་འདི་མར་འདུག་བྱས་ནས་བདུན། ཨ་ནི་དབུགས་འབྱུང་རྔུབ་བརྒྱད་ལབ་པ་རེད་ད། ད་དེ་ནང་ནས་དང་པོ་དེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་དཔེ་ཆ་ནང་ལ་གསུངས་རེད་དེ། དཔེ་ཆ་གཞན་གཅིག་གི་ནང་ལ་ག་རེ་ཡོད་རེད་ཟེར་ན། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཐུབ་ན་ག་རེ་བྱེད་ཀྱི་རེད་པས་ཟེར་དུས། སེམས་དཔའི་སྐྱིལ་ཀྲུང་བྱས་ན་འགྲིག་གི་རེད་ལབ་རེད། དེ་ཟེར་དུས་ད་གཉིས་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་ལབ་པ་རེད། དེ་ཟེར་དུས་དང་པོ་ཉིད་ལ་ཡ་རྐང་པ་རྡོ་རྗེ་སྐྱིལ་ཀྲུང་དེ་ལབ་རྒྱུ་བྱས། ད་ཤ་རྒྱགས་པ། རྐང་པ་ཐུང་ཐུང་ཡིན་ན་དཀའ་ལས་ཏོག་ཙམ་ཡོད་རེད། གོ་ད་རྐང་པ་རིང་པོ་འདི་འདྲ་ཡིན་ན་ཉམས་བཏང་རེད་ལོས་ལོས། ཡ་ད་ཡིན་ད་ཨ་ལས་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཡིན་ད། རྐང་པ་གཡོན་པ་ཅིག་ཡོད་རེད་བ། འདི་དེ་སྒང་ལ་ཚུར་བཀྱེད། རྐང་པ་གཡས་པ་འདི་དེ་སྒང་ལ་ཚུར་བཀྱེད། ཡ། འགྲིག་སོང་བས། མ་རེད། དང་པོ་གཡོན་པ་གཡོན་པ། དང་པོ་གཡོན་པ། རྐང་པ་གཡོན་པ་ནང་། རྐང་པ་གཡས་པ་ཕྱི་བྱས། ཨ་བོ། དེ་འདྲའི་བྱེད་ཐུབ་ན་ཨང་ཀི་དང་པོ་རེད། ཨེས་ཏུ་ག་ནུ་ས་གོ་བ་ནས་དེ་རི་རམ་རོ་འདི་བྱས། ད་དེ་འདྲའི་ཁྱོན་ནས་ཡོང་གི་མི་འདུག་ན། ཨུ་ཚུགས་རྒྱག་དགོས་མ་རེད། དེ་འདྲའི་ཁྱོན་ནས་ཡོང་གི་མི་འདུག་ན། ད་ག་རེ་ཡོད་རེད། སེམས་དཔའི་སྐྱིལ་ཀྲུང་ཟེར་ནས་ཡང་། དམིགས་བསལ་གྱི་ཐབས་ལམ་གཞན་ཞིག་སོང་རེད། སེམས་དཔའི་སྐྱིལ་ཀྲུང་དཔེ་ལས་སླ་པོ་རེད། སེམས་དཔའི་སྐྱིལ་ཀྲུང་དེ་ག་འདྲ་རེད་ཟེར་ན། རྐང་པ་གཡོན་པ་དེ་བཞག་དགོས་མ་རེད། མདུན་ལ་བཞག་ཡ་རེད། རྐང་པ་གཡོན་པ་དེ་བཞག་ཅིག་བྱས་ད་ཡ། སེམས་དཔའི་སྐྱིལ་ཀྲུང་བྱས་ད། དེ་བྱས། རྐང་པ་གཡོན་པ་དེ་བྱས། རྐང་པ་གཡས་པ་དེ་མདུན་ལ་བཞག་རེད་སོང་ཨ། འོ་དོ། གཟུགས་པོ་དེ་མདུན་ལ་སླེབས། ཏག་ཏག་རང་རེད། ག་ཡེ་མི་འདུག་བ། དཀའ་ལས་མི་འདུག་བ། གཡོན་པ་དེ་ནང་ལ་གཡས་པ། གནད་འགག་ག་རེ། རྐང་པ་གཡས་པའི་གི་རུས་ཁོག་ཞིག་འདུག་བ། དེ། འདུག་བ། འོ་དེ་དང་གཅིག་གཡོན་པའི་གི་རུས་ཁོག་རྡོག་རྡོག་དེ་དང་གཉིས། སོ་སོའི་གི་ཕོ་མོ་གི་རྟགས་ཡོད་རེད་བ། གསུམ། ཁ་ཐུག་ཁེལ་ཁ་ཐུག་ཁ་ཐུག་ཁེལ་དགོས་རེད་ལ་རེད། དེ་བྱས། འགྲིག་སོང་ཨ། རྐང་པ་གཡོན་པ་ནང་། རེད་སོང་ཨ། རྐང་པ་གཡོན་པ་དེ་ནང་། གཡས་པ་དེ་ཕྱི། ཨོ། འདུག་སེ་བྱས། དེ་བདེ་པོ་ཞེ་པོ་རེད་ད། ཨོ་ཡ། ད་འདི་ལ་ཡ། རྐང་པ་འདི་འདྲའི་ག་རེ་བྱས་ནས་བྱེད་དགོས་རེད་ད། བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོ་ད་ལྟ་ཧ་གོ་གི་མ་རེད། ད་ཡིན་ནའི་གནད་འགག་ཆེ་བ་དེ་ག་རེ་ཡོད་རེད་ལབ་ན། ང་ཚོ་སེམས་ཟེར་ཞིག་འདུག་བ། སེམས། ང་ཚོའི་སེམས་དེ་རླུང་དང་མཉམ་དུ་ཡོད་རེད། རེད་སོང་ཨ། ད་རླུང་དེ་ག་པར་ཡོད་རེད། རྩ་ཡི་ནང་ལ་ཡོད་རེད། རྩ། གཟུགས་པོའི་ནང་གི་རྩ། རྩ་ཡི་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་རྐང་པ་འདུག་སེ་སྐྱིལ་ཀྲུང་བྱས་ནས་རེད་ཡོང་དུས་གཟུགས་པོ་འདུག་སེ་ཁ་ཐུག་རེད་ཡོང་གི་ཡོད་རེད། འདི་གི་རྐྱེན་བྱས་ནས་རྩ་ཡར་འདྲོང་ཡོང་གི་ཡོད་རེད། རྩ་འདྲོང་པོ་ཆགས་ཡོང་དུས་རླུང་ཡག་པོ་འགྲོ་གི་ཡོད་རེད། རླུང་ཡག་པོ་འགྲོ་ཡོང་དུས་སེམས་དེ་གི་བསམ་བློ་གཏོང་ཡ་དཔེ་ཡག་པོ་ཆགས་ཀྱི་ཡོད་རེད་ལབ་པ་རེད་ད། ཕན་ཡོན་གཅིག་འདི་རེད། ཕན་ཡོན་གཉིས་པ་ག་རེ་རེད་ལབ་ན། ང་ཚོས་ཨ་ད་ཧ་གོ་གི་ཡོད་མ་རེད་དེ། ང་ཚོའི་གཟུགས་པོའི་ནང་ལ་རྩ་མང་པོ་ཡོད་རེད། སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ཡིན་ནའི་རྩ་ཡི་ནང་ནས་གཙོ་མོ་གསུམ་རེད། རྩ་དབུ་མ། གཡས་ལ་ཡ་རོ་མ། གཡོན་ལ་ཡ་རྐྱང་མ་ཟེར་ནས་རྩ་གསུམ་ཡོད་རེད། རྩ་གཙོ་བོ་གསུམ་དེ་མདུན་ལ་ཡོད་མ་རེད། རྒྱབ་ནས་འདུག་ཟེར་ནས་འགྲོ་ཡོད་རེད་འདུག་ཟེར། དེ་འདྲའི་གི་རྩ་རོ་མ་དང་རྐྱང་མའི་ནང་ལ་འགྲོ་བའི་རླུང་དེ་གི་རྐྱེན་བྱས་ནས་ང་ཚོ་སེམས་དཔེ་གང་བྱུང་མང་བྱུང་རྣམ་རྟོག་འདྲ་མི་འདྲ་སྐྱེ་གི་ཡོད་རེད། ད་དེ་འདྲ་དེ་མེད་པ་བཟོ་ཡ་ལ་རོ་རྐྱང་གི་རླུང་དེ་དབུ་མའི་ནང་ལ་ཡར་འཛུལ་དགོས་རེད་ད། དབུ་མའི་ནང་ལ་ད་ལྟ་རླུང་འགྲོ་ཐུབ་ཀྱི་ཡོད་མ་རེད། ད་རོ་རྐྱང་གི་རླུང་དེ་དབུ་མའི་ནང་ལ་འཛུལ་བ་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་ཡ་དེ་དང་དེ་འདྲས་བྱས་པ་དེ་གིས་དབུ་མ་རོ་རྐྱང་གི་རླུང་དབུ་མའི་ནང་ལ་འགྲོ་ཡ་ལ་ཡ་ཞེ་པོ་ཅིག་ལས་སླ་པོ་ཆགས་པ་ཕན་ཐོགས་ཡོང་གི་རེད། དེ་ཙང་མ་འོངས་པ་སྔགས་ཉམས་ལེན་བྱེད་དུས་ཁེ་བཟང་ཆེན་པོ་ཡོད་ལ་ཕན་ཐོགས་ཆེན་པོ་ཡོད་ལ་རེད། ད་འདི་ཅིག་རོབ་ཤེས་སོང་ཨ། འོ་ད་འདུག་སེ་རེད། ད་རྐང་པ་འདི་འདུག་སེ་ཡིན་ད། ཚང་མ་འདུག་སེ་ཡག་པོ་བཞུགས་ཨ། འདུག་སེ་བྱས། ད་དེ་ནས་གཉིས་པ་ག་རེ་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་འགྲིག་པ་བྱས། ད་གཉིས་པ་དེ་ག་རེ་རེད་ཟེར་ན། ལག་མཉམ་བཞག་ལབ། ད་ཡིན་ད་གཟིགས་ཨ། ཕྱག་གཡོན་མ། ལག་པ་གཡོན་མ། གཤམ་བྱས་འོག་ལ་བྱས། གཟིགས་འདུག་བ། གཡས་པ་སྟེང་ལ་བྱས། སྒང་ལ་འདི་སྒང་ལ་བྱས། འདུག་སེ་འདྲ་པོ་ཅིག་དགོས་རེད། དེ་ནས་མཐེ་བོ་གཉིས་ཤིག་འདུག་བ། རྩེ་སྦྱར། འདུག་སེ། ཨོ་ཡ། ཏོག་ཙམ་ཀྱོག་སེ་ཁ་ཐུག་ཡ་ཁ་ཐུག་དེ་དེ། འདི་འདུག་སེ་འགྲོ་གི་རེད། འདུག་སེ་འགྲོ་རྩེ་གཉིས་འདུག་སེ། ང་རང་ཚོ་འདི་ཡོད་བ་བཟོ་ལྟ། ཆོས་འབྱུང་དེ་འདྲའི་འདྲ་པོ་ཅིག་དགོས་རེད། དེ། འགྲིག་སོང་ཨ། ཨོ་ཡ། མཛུབ་གུ་ཕར་ཚུར། ཏེ་འདུག་སེ་ལས་དྲག་རེད་བ། དང་པོ་ནས་འདུག་སེ་བྱས་པ་རེད། ཨོ་འདུག་སེ་བྱས། ཨོ་ཡ། ད་གཟིགས་ཨ། རེད་སོང་ཨེ། ཨོ་ལགས་སོ། ཨོ་ཡ། ད་འདི་བཟོས་ཚར་བ། ཆོས་འབྱུང་དབྱིབས་ཅན་འདུག་བ། བཟོས་ཚར་བ། ག་པར་བཞག་དགོས་རེད་ལབ་ན། ལྟེ་བའི་ཁ་ཐུག་དེ་ལྟེ་བ་ཟེར་གི་རེད། ལྟོ་བ་མ་རེད། ལྟོ་བ་ཟེར་དུས་གྲོད་ཁོག་རེད། ལྟོ་བ་ནས་མར་སོར་བཞི་བརྩིས་ན་ལྟེ་བ་རེད། འདི་ཟེར་དུས་དེ་བཞག་དགོས་རེད། ཨོ་ཡ། ལག་མཉམ་བཞག་དེ་བར་དུ་འགྲིག་སོང་བ། འོ་ཡ། ད་དེ་ནས་ག་རེ་རེད་འདུག་ཟེར་ན། སྒལ་ཚིགས་མདའ་ལྟར་བསྲང་ལ་རེད། རྒྱབ་ལོགས་ཀྱི་སྒལ་པའི་ཚིགས་པ་དེ་ང་ཚོ་མདའ་ཡོད་པ་མདའ་ནང་བཞིན་པའི་དྲང་པོ་ཡ། ཁ་ཐུག་ཡ་བྱེད་དགོས་ད། སྒལ་ཚིགས་ཨེ་འདྲའི་འདྲ་བོ་དེ་འདྲའི་ཨེ་འདྲའི་འདྲ་བོ་དེ་འདྲའི་ཨེ་འདྲའི་འདྲ་བོ་དེ་འདྲ་མ་ཡིན་པ་བྱས་ཁ་ཐུག་ཡ་བྱས་སྒལ་ཚིགས་མདའ་ལྟར་བསྲང་ས་དེ་བྱས། ད་དེ་ནས་མགྲིན་པ་འདུག་བ། ད་ཁྱེད་རང་ཚོ་ཕལ་ཆེར་ང་ལ་ག་རེ་ཟེར་རེད་ད། ལྟ་མ་དགོས་པ་བྱས། ངེད་ཀྱིས་བཤད་པའི་སྒྲ་དེ་ཉན་ནས་ལག་ལེན་བསྟར་ཨ། མགྲིན་པ་ཅུང་ཟད་གུག་ཟེར་ནས་འདུག་བྱ། མགྲིན་པ་ཅུང་ཟད་གུག་འགྲིག་སོང་བ། དེ་བྱས། ད་དེ་ནས་མིག་གཉིས་མ་རེད་སོ། སོ་མཆུ་རང་བབས་སུ་བཞག་སོ། མཆུ་ཏོ་དེ་ཚོ་བྲལ་དུས་ནམ་རྒྱུན་ག་རེ་ཡོད་པ་ད་ག་རང་ནོར་མལ་ལ་བཞག་སོ་མཆུ་རང་བབས་སུ་བཞག་ལྕེ་རྩེ་དེ་སྒོམ་ཆུ་ཚོད་གཉིས་གསུམ་རྒྱུན་རིང་པོ་རྒྱག་ན་གྱེན་ལ་སྦྱར། གང་ཡིན་ཟེར་ན་མཆིལ་མ་འཛག་ཡ་ཉེན་ཁ་ཡོད་རེད་བ། མཆིལ་མ་མ་འཛག་པའི་ཆེད་དུ་ལྕེ་རྩེ་གྱེན་ལ་བཞག་སྐར་མ་10་15་ལ་སྐྱོན་ཡོད་མ་རེད། རང་འཇགས་བཞག་ལྕེ་རྩེ་རང་འཇགས་བཞག་ད་དེ་ནས་མིག་རེད། མིག་དེ་བྱུང་ན་སྣ་ཁུང་རྩེ་ལ་བཞག་གལ་ཏེ་སྣ་ཁུང་རྩེ་ལ་བཞག་ན་མིག་རིལ་ན་གི་འདུག་ན་མདུན་དེ་བཞག་བཞག་འགྲིག་སོ་སོའི་མདུན་དེ་བཞག་ད་ང་ལ་ཡ་མ་གཟིགས་ཨ། ལབ་པ་ནང་བཞིན་བྱས་ནས་བཞག་ཨ། མིག་སྣ་རྩེར་ཕབ། མིག་མདུན་དེ་བཞག་ད་དེ་ནས་དཔུང་པ་གཉིས་དེ་ཨ་ནི་ཀྱོག་ཀྱོག་མེད་པ་ཁ་ཐུག་དང་། མགོ་འདི་ཡང་ཀྱོག་ཀྱོག་མེད་པ་ཁ་ཐུག་བྱས་འདུག་བྱས། གང་ལྟར་མདུན་ལ་ཅུང་ཟད་གུག་དགོས་རེད་མ་གཏོགས་གཡས་གཡོན་གཉིས་ལ་ཀྱོག་རྒྱུ་མེད་རེད། འོ་ད་འདི་བར་དུ། འོ་ཡ། འདི་བར་དུ་གཟུགས་པོ་བདེ་ཐང་དེ་བསླབ་པ་རེད། འགྲིག་སོང་ཨ། ད་གཟུགས་པོ་བདེ་ཐང་འགྲིག་སོང་ཨ། ད་ཁྱེད་རང་ཚོ་ང་མ་གཟིགས་ཨ། ད་ག་རང་བཞུགས་ཨ། ད་ལྟ་མང་ཆེ་བ་ཅིག་ཡག་པོ་བཞུགས་ཤག་ཡིན་ནའི་ཁ་ཤས་མགྲིན་པ་དེ་ཏོག་ཙམ་གུག་གུག་འདུག་མགྲིན་པ་ཅུང་ཟད་གུག་ན་ཡག་ཡོད་རེད། འོ་ཡ། ད་ངས་འདི་ལ་གལ་ཆེན་པོ་ཞེ་པོ་ཅིག་ལབ་ཡ་ཡོད། ཁྱེད་རང་ཚོ་ཁྱོན་ནས་མ་བརྗེད། འགའ་ཤས་ཀྱིས་ག་འདྲ་བྱེད་ཀྱི་འདུག་ལབ་ན་ཁག་མི་འདུག་སྒོམ་དང་པོ་རྒྱག་དུས་གཟུགས་པོ་དེ་དཔེ་ཁྲིམས་སྒྲིག་གཞི་ཞེ་པོ་ཅིག་འཁྱེར་ནས་གཟུགས་པོ་འདུག་སེ་བཟོས་ལབ་དུས་དེ་བྱེད་ཀྱི་ཡོད་རེད་བ། དེ་མཉམ་དུ་སེམས་ཀྱི་ནང་ལོགས་ཀྱི་སེམས་དེ་སྒྲིམ་བསྡད་མཁན་འདྲ་བོ། གཟུགས་པོའི་ནང་གི་རླུང་དེ་ཚོ་སྒྲིམ་བསྡད་མཁན། ཁྲག་དེ་ཚོ་མར་སྒྲིམ་བསྡད་མཁན་དེ་འདྲ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་ག་རེ་བྱེད་ཀྱི་རེད། གང་འཚམ་གཞུག་གུ་དེ་ལ་ཡ་ལྟོས་ཀྱང་ཨ་ནི་མ་སྐྱིད་པ་ཡོང་གི་རེད། བྱས་ཙང་ག་རེ་གསུངས་ཡོད་རེད་ལབ་ན། ཕྱི་ལོགས་དེ་གཟུགས་པོ་བདེ་ཐང་དེ་ཁྲིམས་དེ་ཡག་པོ་འཁྱེར། ཡིན་ནའི་གཟུགས་པོའི་ནང་ལོགས་ལ་ཅིག་ཁྲག་དང་རླུང་དང་དེ་ཚོ་སྤྲད་དེ་ལྷོད་ཤིག་གེ་ཞི་བདེ་བག་ཕེབས་དགོས་རེད། ལྷག་པར་དུ་སེམས་ཟེར་ཡ་དེ་ལྷོད་ཤིག་གེ་དཔེ་བདེ་ཉམས་ཅིག་གང་ལྟར་སོ་སོ་སོ་ལ་བལྟས་ནས་ངའི་གཟུགས་པོ་འདི་འདྲས་ཅིག་བསྡད་ཡོང་དུས་དངོས་གནས་ང་དཔེ་བདེ་སང་སང་འདུག་ད། སྒོམ་འདྲ་ཅིག་རྒྱག་ན་ཡང་ཡག་པོ་ཡོང་ས་རེད་ད་ཟེར་དེ་འདྲས་ཅིག་གི་ཧྥི་ལིང་ཅིག་སྤྲད་ཀྱི་འདུག་ན་གཟུགས་པོ་བདེ་ཐང་འགྲིག་ཡོད་རེད། གཟུགས་པོ་བདེ་ཐང་འདིའི་རྐྱེན་པས་བདེ་བ་ཅིག་ན་བསྡད་མཁན་འདྲ་བོ་ལྟོས་རྒྱང་དེ་རུ་བྱས་ན་ཏོག་ཙམ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ཕྱི་ལོགས་ཀྱི་ལུས་དེ་ཁྲིམས་ཡག་པོ་འཁྱེར་བྱས་དེ་འདྲའི་བསྡད་པ་ཅིག་ལ་ནང་གི་ཁྲག་དང་རླུང་དང་སེམས་ཁམས་དེ་ཚོ་རྒྱ་གར་སྐད་ལ་མ་སོང་ན་ཤཱནྟ་ཟེར་དེ་དགོས་རེད། དེའི་སྒང་ལ་ཡ་ཨ་ནི་གཅིག་གི་སེམས་པའི་ལྷོད་པོ་ཨ་ནི་གུ་ཡངས་པོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ལྷོད་ཤིག་གེ་བྱས་ནས་སེམས་ཞི་བདེ་ཞེ་པོ་ཅིག་ངང་ལ་གང་ལྟར་དབྱིན་ཇི་སྐད་ལ་རི་ལེག་སི་ཟེར་ཅིག་འདུག་བ། འོ་དེ་ཚང་བསྡད་མཁན་དེ་འདྲ་ཅིག་གི་སྒང་ལ་པིས་དང་རི་ལེག་སི་ཡོད་བསྡད་མཁན། འོ་དེ་འདྲ་ཅིག་སྒང་དགོས། ད་སེམས་ཞི་བདེ་བག་ཡངས་གུ་ཡངས། ལུས་ལྷོད་པ། འོ་ཡངས་པ་དེ་འདྲ་ཅིག་དེ་འདྲ་ཅིག་འདུག་པས་ད། འདུག་ན་ད་ག་རང་ཏོག་ཙམ་བསྡད་ཤོག་འོ་ཡ། ད་དེ་ནས་ཚང་མས་ཀྱི་སོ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 ་གི་སེམས་ལ་སོ་སོས་ལྟ་ཤོག་ད། སེམས་ལ་ག་རེ་ཤར་གྱི་འདུག་རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་པས། ཡང་སྐྱེ་གི་མི་འདུག་རྣམ་རྟོག་འདྲ་མི་འདྲ་སྐྱེ་གི་མེད་ན་ལམ་སང་སངས་རྒྱས་ཀྱི་སྐུ་དེ་ཚོ་བསྒོམ་ན་འགྲིག་གི་ཡོད་རེད། རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་ན་དང་པོ་རྣམ་རྟོག་དེ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་ད་ད་རིང་ངས་ཁྱེད་རང་ཚོ་ལ་ཡ་རྣམ་རྟོག་མེད་པ་བཟོ་ཡ་དེ་བསླབ་ན་དྲན། དེ་ཡིན་དུས་ད་སོ་སོ་གི་སྣ་ཁུང་ནས་མར་རླུང་ཅིག་བཏང་། ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། རྐང་བཙུགས་ནས་རླུང་བཏང་གི་ཡོད་པའི་བཟོ་འདྲ་བོ། རླུང་ཤུགས་ཆེན་པོ་བཏང་གི་ཡོད་པའི་བཟོ་འདྲ་བོ་དེ་འདྲས་མ་བྱེད། ནམ་རྒྱུན་རླུང་ག་རེ་བཏང་གི་ཡོད་པ་ད་ག་རང་བཏང་། ནོར་མལ་རང་བཞིན་པ་ཐ་མལ་པའི་རླུང་ག་རེ་ཕྱི་ལོགས་འགྲོ་གི་ཡོད། ནང་ལ་འཐེན་གྱི་ཡོད། ད་ག་རང་བཞག་གལ་ཆེན་པོ་ག་རེ། སོ་སོའི་སེམས་དེ་རླུང་དེ་ལ་བཞག་སྣ་ཁུང་ནས་མར་འགྲོ་བསྡད་པའི་རླུང་དེ་ལ་སེམས་བཞག་ནས་ དབུགས་ཕྱི་ལོགས་འགྲོ་གི་འདུག་བསམ་པ། ཡང་ནང་ལོགས་འགྲོ་དུས་ནང་ལ་འགྲོ་གི་འདུག་བསམ་པ། ཡང་ཕྱི་ལོགས་འགྲོ་དུས་ཕྱི་ལོགས་འགྲོ་གི་འདུག་བསམ་པ། ཡང་ནང་འགྲོ་ནང་འགྲོ་ཟེར་འདུག་བྱས་ནས་སེམས་ཀྱི་དབུགས་རྐྱང་རྐྱང་ལ་བཞག་འདུག་བྱས་ནས་སྐར་མ་གཅིག་བཞུགས་ཨ། ད་ཚང་མ་གནང་ཤོག་ཨ། རེད་སོང་ཨ། ཡ། ལྷོད་ལྷོད་བྱས་ནས་དབུགས་དེ་ཡང་ནམ་རྒྱུན་བཏང་བ་ནང་བཞིན་བཏང་བྱས། ཨ་ནི་སེམས་དེ་དབུགས་རྐྱང་རྐྱང་ལ་བཞག་ཤོག་ཨ། གལ་ཏེ་སོ་སོའི་སེམས་དེ་དབུགས་ལ་བཞག་གི་བཞག་གི་ཕྱི་ལོགས་ལ་ཡར་འགྲོ་གི་འདུག་ན། འདྲ་མི་འདྲ་དྲན་གྱི་འགྲོ་གི་འདུག་ན། ལམ་སང་སོ་སོས་ཧ་གོ་བ་བྱས་ནས་ཚུར་འཐེན། ཡ། ད་ངས་བསམ་བློ་འདྲ་མི་འདྲ་བཏང་ཡ་མ་རེད། ང་ད་ལྟ་སེམས་དེ་དབུགས་ལ་ཡར་སྒོམ་བྱེད་བསྡད་ཡ་རེད་ཟེར་ནས་ཚུར་འཐེན་ནས་ཡང་དབུགས་ལ་ཡར་བཞག་ཡང་ཕྱི་ལོགས་འགྲོ་སོང་ན་ཡང་དབུགས་ཚུར་འཐེན་ནས་དབུགས་ལ་བཞག་འདུག་བྱས་ནས་སྐར་མ་གཅིག་བཞུགས་ཨ། ཨོ་ཡ། ད་ལྟའི་སྐུ་ན། ད་ཁྱེད་རང་ཚོ་མིག་གདངས་གནང་ན་འགྲིག་གི་རེད། ང་ལ་ཅིག་གཟིགས་ཡ། ཨོ་ཡ། ད་འདུག་ཟེར་ནས་སྐར་མ་གཅིག་སྒོམ། རྒྱུན་རིང་པོ་སྒོམ་རྒྱུ་ཡོད་མ་རེད། སྒོམ་དང་པོ་རྒྱག་དུས་གྲངས་ག་རེ་ཟ། ཐུན་ཉུང་ལ་གྲངས་མང་བ་ལབ་རེད། དུས་ཚོད་ཐུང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 ་ཐེངས་མང་པོ་རྒྱག་པ་རེད། སྐར་མ་གཅིག་བྱས། ད་དེ་ནས་ཏོག་ཙམ་སོ་སོ་དཀའ་ངལ་རེ་ཅིག་མ་བདེ་བ་རེ་བྱུང་ན་ཡང་ཨེ་འདྲས་བྱས་ན་འགྲིག་གི་རེད། ཨེ་འདྲའི་འདྲ་བོ། དེ་འདྲའི་འདྲ་བོ་བྱས། དེ་འདྲའི་སོ་རབ་བྱས། དེ་འདྲའི་བྱས། དེ་འགྲིག་སོང་ཨ། ད་དེ་འགྲིག་སོང་ཨ། ད་གཞི་ནས་ཁ་སང་ཁྱེད་རང་ཚོ་ལ་ངས་སྟོན་པའི་སྐུ་ཅིག་ཕུལ་ཡོད་བ། སྟོན་པའི་སྐུ་པར་ག་བ་འདུག་འོ་དེ་བཞེས་ཨ། ད་དངོས་གཞི་དེ་ལབ་ཀྱི་ཡོད་རེད། ད་དངོས་གཞི་དེ། ཨོ། ཁ་སང་སྐུ་པར་མ་རག་མཁན་དེ་འདྲ་ཡོད་པས། ཁ་སང་མ་ཐོབ་པ། ཨ་ལས་ཀྱི་ཁྱེད་ཚོ་རྒྱུན་ནས་མ་བརྗེད་ཨ། རེད་སོང་ཨ། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་རྒྱག་ཡ་དེ་ཧ་ཅང་གི་ཁྱད་ཆོས་ཆེན་པོ་ཡིན་གསུངས་རེད། ད་འདི་ལ་ཕན་ཡོན་ཞེ་པོ་ཅིག་ཡོད་རེད། ད་མང་པོ་མ་ལབ་བྱས་རྡོག་རྡོག་གཉིས། ཕྱོགས་གཅིག་ནས་སོ་སོའི་གི་ཏིང་ངེ་འཛིན་སྒོམ་ཡ་ལ་ཡ་ཕན་ཐོགས་ཡོད་པ། གཉིས་པ་དེ་ཨ་ནི་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་པ་ཡིན་ཙང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་ལབ་རེད། བསོད་ནམས་ཡང་བསགས་ཡ་ཡོད་པ། ཏིང་ངེ་འཛིན་ཡང་སྒྲུབ་ཡ་ཡོད་པ། ཁྱད་ཆོས་གཉིས་དང་ལྡན་པ་དེ་ཡིན་གསུང་གི་ཡོད་རེད་ད། དེ་ཡིན་པ་ཡིན་ཙང་ད་རྣམ་པ་ཚོ་གིས་ག་འདྲ་བྱེད་དགོས་ལབ་ན། དང་པོ་ནས་མ་ནོར་བ་བྱེད་ཨ། དང་པོ་སོ་སོའི་གི་མིག་གིས་སངས་རྒྱས་ཀྱི་སྐུ་དེ་དབུ་ནས་མར་ཞབས་བར་དུ་བྱས། ཞབས་ནས་ཡར་དབུ་བར་དུ་བྱས། ཡག་པོ་མཇལ་དགོས་རེད་ད། རེད་སོང་ཨ། ཡག་པོ་ལྟ། ཡག་པོ་ལྟ། ཡག་པོ་བལྟས་ནས་དེ་ནས་གཞུག་གུ་འདི་ལ་སོ་སོ་ལྟ། ཨ་ལས་ངའི་སེམས་དེ་སངས་རྒྱས་ཀྱི་སྐུ་ཡི་ནང་ནས་ ཞལ་རས་འདྲ་པོ་ཅིག་ལ་སེམས་བཞག་ན་ཡག་ག་ཡོད་ས་རེད། ཡང་ན་ཕྱག་འདྲ་པོ་ཅིག་ཡང་ན་གཙུག་ཏོར་འདྲ་པོ་ཅིག་དེ་འདྲ་ཅིག་ལ་ངས་སེམས་བཞག་ན་བདེ་ས་རེད་བསམ་པ་སོ་སོ་སོ་ཅིག་ཡོང་གི་རེད། དཔེར་ན་ང་འདྲ་པོ་ཅིག་ཡིན་ན་ཞལ་རས་དེ་ང་ལ་ཏག་ཏག་ཡོང་གི། དེ་ནང་ནས་སྤྱན་ཁ་ཐུག་དེ་ལ་འདུག་ཟེར་ནས་དེ་བྱས་ར་བ། ཨ་ནི་སྒོམ་ཡོང་དུས་བདེ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་སོ་སོ་སོ་གདམ་ཡ་རེད། ད་ཡིན་ན་ཡང་མང་ཆེ་བ་ཞལ་རས་དེ་ཡིན་འགྲོ་བསམ་གི། ད་ཞལ་རས་དེ་དང་པོ་ཉིད་ལ་སྐུ་ཡར་མར་བལྟས་ཚར། དེ་ནས་ཞལ་རས་དེ། ཞལ་རས་དེ་ཡག་པོ་ཅིག་མིག་གིས་བལྟས། ད་ག་རང་རེད། ད་ད་ལྟ་བ་ཁོ་རང་ལ་མིག་ཅིག་བཙུམ། ཡིད་ཀྱི་ཤེས་པ་ལ། མིག་གིས་ལྟ་བ་མིག་གིས་མཇལ་བ་ནང་བཞིན་ཡིད་ཀྱི་ཤེས་པ་ལ་ཤར་གྱི་འདུག་པས་ལྟ་ད། སོང་། མིག་གིས་འདུག་ཟེར་དུས་ཏག་ཏག་མཇལ་གྱི་འདུག་བ། མིག་གིས་མཇལ་བ་ནང་བཞིན་མིག་བཙུམ་ཡོང་དུས་ཡིད་ཀྱི་ཤེས་པ་གིས་མཇལ་གྱི་འདུག་པས་ལྟ་ད། དེ་མཇལ་གྱི་མེད་ན་ཏོག་ཙམ་འགྲིག་གི་ཡོད་མ་རེད། ཨུ་ཚུགས་རྒྱག་དགོས་རེད། གང་ལྟར་རྡོག་རྡོག་དེ་ཡིད་ཀྱི་ཤེས་པ་ལ་སངས་རྒྱས་ཀྱི་སྐུ་ཡི་ཞལ་དེ་མཇལ་ཐུབ་པ་དགོས་རེད། ག་ཟེར་ན་སྒོམ་རྒྱག་དུས་སེམས་ཀྱིས་རྒྱག་དགོས་རེད་མ་གཏོགས་མིག་གིས་རྒྱག་དགོས་མ་རེད་བ། རེད་སོང་ཨ། དབང་ཤེས་ལ་སྣང་བའི་སངས་རྒྱས་ཀྱི་སྐུ་ཡི་གཟུགས་བརྙན་དེ་སྒོམ་དགོས་མ་རེད། དབང་ཤེས་ཀྱིས་མཐོང་བ་དེ་ཡིད་ཤེས་ལ་ཤར་རུ་བཅུག་ནས་ཡིད་ཤེས་ལ་སྣང་བའི་སངས་རྒྱས་ཀྱི་ཞལ་རས་དེ་སྐུ་དེ་སྒོམ་དགོས་པ་རེད། དེ་ཡིན་དུས་ཨུ་ཚུགས་བརྒྱབ་ནས་མིག་གིས་བྱས་ཡང་མིག་བཙུམ། སེམས་ལ་ཡང་ཤར་ཐུབ་པ་བྱས་ཡིད་ལ། ད་ཡིད་ལ་ན་ཡག་པ་རེད་ཚིག་དེ། ཡང་འོ་མིག་གིས་བལྟས་ཡང་ཡིད་ལ་ཤར། ད་ང་ད་ཏོག་ཙམ་གོམས་ཡིན་ཙང་ལམ་སང་སླེབས་ཡོང་གི་འདུག་བ། ཁྱེད་རང་ཚོ་ཏོག་ཙམ་ཡོང་གི་འདུག་པས། ཡིན་ནའི་མིག་གིས་མཐོང་བ་ནང་བཞིན་གྱི་གསལ་པོ་གསལ་རྐྱང་དགོས་མ་རེད་ད། གང་ལྟར་མིག་གིས་མཐོང་བ་ནང་བཞིན་གསལ་པོ་ཡོད་ན་མེད་ན་མིག་གིས་མཐོང་བ་ནང་བཞིན་རྡོག་རྡོག་ཅིག་སེམས་ལ་ཡ་དེ་འདྲའི་ཅིག་ཞལ་རས་འདུག་ཟེར་སླེབས་ན་འགྲིག་གི་རེད། དེ་འདྲའི་ཅིག་སླེབས་ཀྱི་འདུག་མི་འདུག་ཨོ་སླེབས་ཀྱི་ཡོད་ན། སླེབས་པའི་མཚམས་དེ་ལ་ཨ་ནི་སྐུ་པར་དེ་ཕར་བཞག་ཡ་སྦ་ཀི་ནང་ལ་བཅུག་རྐང་བཙུགས་ནས་འདི་ཆུང་ཆུང་བཟོ་བའི་རྒྱུ་མཚན་འདི་རེད། འཁྱེར་བདེ་པོ། སོ་སོའི་སྦ་ཀི་ནང་ལ་བཅུག་ཡང་ན་དེབ་བར་རུ་བཅུག་རེད་སོང་ཨ། དེབ་བར་རུ་བཅུག་ནས་ཨ་ལས་གཟུགས་པོ་མ་བདེ་ཨ། འདུག་བྱས་ནས་ཨ་ནི་མིག་དེ་འདུག་མདུན་ལ་ཡར་བཞག་མིག་དེ་ག་ཆེན་པོ་འདུག་ལ་བཞག་ད་སེམས་ཀྱི་ཐོག་ནས་ད་གིན་དེ་དྲན་དང་དྲན་གྱི་འདུག་པས། ང་དེ་དྲན་ཡོང་འདུག་ག་དྲན་གྱི་འདུག་པས། མིག་མ་བཙུམ། མིག་མ་བཙུམ། མིག་བཙུམ་ན་སྐྱག་ལང་ཤོར་གྱི་རེད། མིག་མ་བཙུམ་པ་བྱས་ནས་སེམས་ལ་ཡ་དྲན་དང་། དྲན་གྱི་འདུག་པས། ཨོ་ཁ་ཤས་དྲན་གྱི་ཡོད་ས་རེད། དྲན་གྱི་འདུག་པས། དྲན་ཐུབ་ཀྱི་འདུག་པས། ལ། དྲན་གྱི་འདུག་པས། ཨོ་ཡ། ད་དྲན་གྱི་འདུག་ན་འགྲིག་རེད། ད་སྐུ་པར་དེ་ཉར། ད་གཞི་ནས་གཟུགས་པོ་བདེ་ཐང་ད་གིན་ནང་བཞིན་བྱས་ནས་བཞུགས། རེད་སོང་བ། ལུས་རྣམ་པར་སྣང་མཛད་ཆོས་རྒྱལ་བཞུགས་ཨ། ཨོ་ཡ། ད་ལྟ་ངེད་ཀྱིས་སྒོམ་ཆ་ཚང་བསླབ་ཀྱི་མེད་ད། སྔོན་འགྲོ་དེ་བསླབ་བསྡད་ཡོད། སྔོན་འགྲོ་ཟེར་བ་རེད་ད། སྒོམ་གྱི་ཆ་ཤས་གཅིག་ད་སང་ཉིན་ཆ་ཚང་ཞིག་བསླབ། ད་དེ་ནས་གཟུགས་པོ་བདེ་ཐང་བསྡད་ཚར་ནས་ད་གིན་ང་ཚོ་སེམས་དེ་དབུགས་ལ་བཞག་ནས་སྒོམ་ཡིན་པ། ད་དེ་གི་དབུགས་ཀྱི་ཚབ་ལ་སྟོན་པའི་གི་སྐུ་ཞལ་རས་འདྲ་པོ་ཅིག་སེམས་དེ་སྟོན་པའི་སྐུ་ཡི་སེམས་ལ་ཡིད་ལ་ཡ་སྟོན་པའི་སྐུ་དྲན་གསོ་བཏང་ནས་དྲན་པའི་གི་སངས་རྒྱས་ཀྱི་སྐུ་ཡི་ཞལ་རས་དེ་གཟིམ། ཧ་གོ་སོང་ངས། སོ་སོའི་གི་སེམས་ནང་ལ་ཡོད་པའི་དྲན་པ་ཡོད་རེད་བ། དྲན་པ། མེ་མོ་རི། དྲན་པའི་གི་སངས་རྒྱས་ཀྱི་ཞལ་རས་དེ་དྲན་ནས་གཟིམ། གཟིམ་པ་ད་ག་རང་ལ་ཨུ་ཚུགས་བརྒྱབ་ནས་དྲན་པ་གི་སངས་རྒྱས་ཀྱི་སྐུ་ཡི་ཞལ་རས་རྐྱང་རྐྱང་ལ་གཟིམ་བྱས་འདུག་བྱས་ནས་སྒོམ་ད། འོ་ད་འདི་ལ་སངས་རྒྱས་ཀྱི་སྐུ་སྒོམ་པ་ཟེར་བ་རེད། ཡང་འདི་ཁ་ཐུག་དེ་ལ་སེམས་གཏད་ཕྱི་ལོགས་འགྲོ་ན་ཡང་ཚུར་འཐེན། ཡང་སངས་རྒྱས་ཀྱི་སྐུ་ལ་བཞག་ཡང་ཕྱི་ལོགས་འགྲོ་ན་ཚུར་འཐེན། ཡང་སངས་རྒྱས་སྐུ་ལ་བཞག་འདུག་གནང་ཤོག་ཨ། ཡ་སྐར་མ་1་ཚང་མས་གནང་ཤོག་འོ་ཡ། ད་ག་ལེ་བྱས་ནས་བཞག་དགོས་རེད། ལྷོད་བྱས། འོ་ཡ། ད་ད་རིང་འདི་འདྲའི་ཅིག་བྱས་རེད་བ། ཆུ་ཚོད་ཏོག་ཙམ་ཟིན་བཞག་ད་ད་རིང་སྤྱོད་འཇུག་དེ་གཡུག་བཞག་མ་རེད་བས། སང་ཉིན་དེ་བྱས།